ལ་ད་ལྟ་མཚམས་མཚམས་ཕྱིན་ནས་བསྡད་ཡོད་ལ། མཚམས་ཐོན་མ་སོང་། བརྗེད་མི་འདུག་བརྗེད་མི་འདུག་ཨ་ཡོ། ཨ་ཅག་དེ་ཅག་ལགས་བཀྲ་ཤིས་བདེ་ལེགས། ཨོ་ལགས་སོ། ད་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རང་ཚོ་རེས་གཟའ་ལྷག་པའི་གི་མ་འཕྲོས་ནས་མ་གཟིགས་རོགས་གནང་། ཤོག་གྲངས་139་བྱས། ཤོ་ལོ་ཀ་38། ཤོག་གྲངས་139། ཨ་ནི་ཤོ་ལོ་ཀ་38་པ་འདི་གཟིགས་རོགས་གནང་། ནམ་རྒྱུན་ནང་བཞིན་ཨ་ནི་ང་རང་ཚོ་ད་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ད་བྱང་ཆུབ་ཀྱི་སེམས་རེད་བ། འོ་དེ་འདྲའི་ཅིག་དགོངས་པ་ཞིག་བཞེས་རོགས་གནང་། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་སྐྱེ་ཡས་ཀྱི་ད་རྒྱུ་གཙོ་བོ་འདི་ད་དེའི་རྩ་བ་སྙིང་རྗེར་འདོད་གསུངས་རེད་བ། དེའི་རྩ་བ་གསུང་ཡས་དེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུ་གཙོ་བོ་དེ་ཨ་ནི་སྙིང་རྗེ་རེད་གསུང་གི་ཡོད་རེད་བ། སྙིང་རྗེ་མེད་ན་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཀྱི་མ་རེད་གསུང་ཡོད་རེད་བ། དེ་ཡོད་དུས་དེའི་རྩ་བ་སྙིང་རྗེར་འདོད་གསུང་ཡོད་རེད། དེ་ཡོད་དུས་ང་རང་ཚོ་སྙིང་རྗེ་སྐྱེ་ས་དེ་ཨ་ནི་དཀའ་ངལ་ཡོད་མཁན་གྱི་ད་ཉམ་ཐག་པའི་སེམས་ཅན་ལ་བརྟེན་ནས་སྐྱེ་དགོས་རེད་མ་གཏོགས། ཨ་ནི་ཡི་གེ་སངས་རྒྱས་དང་བླ་མ་དེ་ཚོ་ལ་བརྟེན་ནས་ང་རང་ཚོ་སྙིང་རྗེ་སྐྱེ་ཡོད་མ་རེད། དེ་ཡོད་དུས་ཉམ་ཐག་པའི་སེམས་ཅན་ནང་ལོགས་ནས་སོ་སོ་ཡི་ངོ་ཤེས་པ་ཡིན་དགོས་རེད། ངོ་མ་ཤེས་པ་ཡིན་དགོས་རེད། སོ་སོ་ལ་དགའ་བོ་བྱེད་མཁན་ཡིན་དགོས་རེད། སོ་སོ་ལ་མ་དགའ་བ་བྱེད་མཁན་ཡིན་དགོས་རེད། དེ་གང་ལྟར་ཡང་འཕྲལ་སེལ་གྱི་ཨ་ནི་སོ་སོ་གི་མ་ཤེས་པ་དང་དེ་འདྲའི་གི་དབང་གིས་བྱུང་བ་རེད་མ་གཏོགས། སྤྱི་ཡོངས་ཀྱི་སོ་སོ་ལ་དགའ་མཁན་དང་མ་དགའ་མཁན་དང་འོ་དེ་ཚོ་ཚང་མ་ཨ་ནི་དཀའ་ངལ་མི་འདོད་པ་གཅིག་པ་རེད་ལབ་ཡ་བསམ་བློ་དེ་འཁོར་ཐུབ་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ང་རང་ཚོ་ཕྱི་ཡི་དགྲ་དང་ནང་གི་དགྲ་ཨ་ནི་ངོ་སྤྲོད་ཡག་པོ་ཅིག་བྱེད་ཐུབ་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་འོ་དེ་ཅིག་མཁྱེན་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨ་ནི་ཕྱི་གི་སེམས་ཅན་ལ་བརྟེན་ནས་རེད་བ། ཕྱི་གི་སེམས་ཅན་ལ་བརྟེན་ནས་ཨ་ནི་ང་རང་ཚོ་ཨ་ནི་དོན་ཆེན་པོ་སྒྲུབ་ཐུབ་པའི་བདག་ནི་སེམས་ཅན་ཐམས་ཅད་ལ་ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་ཆེན་སྒྲུབ་པའི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་གསུང་ཡས་དེ་ཨ་ནི་ང་ཚོ་ཏོག་ཙམ་དགོངས་པ་བཞེས་ལ་ཁྱད་པར་ཡོང་གི་ཡོད་ས་རེད། དེ་ཡོད་དེ་ཚང་མས་ཀྱི་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས་པའི་སྐབས་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེས་ན། མི་དེ་ག་འདྲས་ཆགས་ཀྱི་ཡོད་མེད། མི་གི་བསམ་བློ་འཁྱེར་སྟངས་ག་འདྲས་ཡོང་གི་ཡོད་མེད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་པ་ཙམ་གྱིས་ཨ་ནི་ང་རང་ཚོ་དགེ་བ་སྒྲུབ་པ་ཡིན་པས་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་ཀྱི་བསམ་བློ་འཁོར་བ་ཙམ་གྱིས་ཨ་ནི་གཞན་ལ་ཕན་ཐོགས་བྱས་པ་ཡིན་པ་ཡིན་ན་ཨ་ནི་དགེ་བ་འདི་ཨ་ནི་རྒྱུན་རིང་ལོས་ག་ཚོད་བསྡད་ཀྱི་ཡོད་མེད་རེད་བ། ཨ་ནི་བྱང་ཆུབ་གཞན་ལ་ཕན་ཐོགས་བྱེད་ཀྱི་ཡིན་ལབ་ཡས་བསམ་བློ་དེ་མེད་པའི་ཐོག་ནས་ཨ་ནི་དགེ་བ་སྒྲུབ་པ་ཡིན་པ་ཡིན་ན་ཨ་ནི་རྒྱུན་རིང་ལ་ག་ཚོད་བསྡད་ཀྱི་ཡོད་མེད་ད་ནུས་པ་ཆེ་ཆུང་མང་པོ་ཅིག་སྒང་དེ་ལ་གསུངས་ཡོད་པ་ཡིན་ཙང་དེ་འདྲ་བའི་ད་ཨ་ནི་རྩ་ཆེན་པོ་རེད་བ། ཨ་ནི་ཅིག་སེམས་ཅན་གཅིག་ཀྱང་མ་ལུས་པ་གི་ད་དོན་དག་རྒྱ་ཆེན་པོ་སྒྲུབ་མཁན་གྱི་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཉིད་རང་རྒྱུད་ལ་སྐྱེ་བར་བྱེད་ཀྱི་ཡིན། སྐྱེ་བར་ཤོག་ཅིག་དེའི་ཕྱིར་དུ་ཨ་ནི་ང་རང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་ལབ་ཡས་ཀྱི་ད་དམ་བཅའ་ཅིག་བརྟན་པོ་བཞག་པའི་ཐོག་ནས་དེ་དག་ང་རང་ཚོ་ལ་དངོས་སུ་སྟོན་མཁན་གྱི་ཨ་ནི་སྟོན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་ཕར་བརྒྱུད་པའི་ད་ལྟ་སྐྱབས་མགོན་ཡིད་བཞིན་ནོར་བུ་བར་དུ་ཨ་ནི་ད་ང་རང་ཚོ་ལ་དངོས་སུ་བརྒྱུད་ནས་བཀའ་དྲིན་ཆེན་པོ་བསྐྱངས་བསྡད་ཡོད་རེད། དེ་དག་གིས་ད་བྱིན་གྱིས་བརླབ་རོགས་གནང་གསུངས་ནས་ང་རང་ཚོ་ཕྱག་འཚལ་གྱི་ཡིན་ད། འོ་ཡ་ད་སངས་རྒྱས་ཆོས་ཚོགས་མ་ཡག་པོ་ཅིག་དགོངས་པ་བཞེས་ན། སངས་རྒྱས་ད་ངས་དྲན་སྐུལ་ཅིག་ཞུས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུང་ཡས་དེ་ཇི་ལྟར་ནི་སྐྱབས་འགྲོ་དེ་ལ་ཐེག་པ་དམན་པའི་སྐྱབས་འགྲོ་དང་ཐེག་པ་ཆེན་པོའི་སྐྱབས་འགྲོ་གཉིས་གསུང་གི་ཡོད་རེད། ད་ཐེག་པ་དམན་པ་དགོངས་པ་བཞེས་མི་དགོས་པ་བྱས། ད་ང་རང་ཚོ་མགྱོགས་ནས་མྱུར་དུ་ཐེག་པ་ཆེན་པོའི་ལམ་ལ་ད་སློབ་གཉེར་གྱི་ད་བསམ་བློ་བཏང་དགོས་པ་ཡིན་ཙང་། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རྣམ་པ་གསུམ་ལ་ཨ་ནི་བྱང་ཆུབ་གསུང་ཡས་འདི་ཐེག་པ་འཁོར་བ་ལས་ཐར་ཙམ་གྱི་ད་ཐར་པ་མྱང་འདས་ལ་ཡང་བྱང་ཆུབ་གསུང་གི་ཡོད་རེད། སྐབས་འདིར་བྱང་ཆུབ་གསུང་ཡས་འདི་ཨ་ནི་ཡི་གེ་སངས་རྒྱས་ཀྱི་གོ་འཕང་ལ་བསམ་བློ་བཏང་། ཨ་ནི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ངས་ཁྱེད་རྣམ་པ་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ལབ་ཡས་དེ་སེམས་གཏིང་ནས་ད་ དད་པ་དང་མོས་པ་སེམས་ཚོར་དྲག་པོའི་ཐོག་ནས་སྐྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ཐེག་པ་ཆེན་པོའི་སྐྱབས་འགྲོ་གི་རྩིས་ཟིན་པ་རེད། རེད་བ། འོ་དེ་རེད། ད་ཐེག་པ་ཆེན་པོའི་སྐྱབས་འགྲོ་གི་རྩིས་ཟིན་པ་ཡིན་ན་ཨ་ནི་མི་དེ་ཨ་ནི་ད་ཐེག་པ་ཆེན་པོའི་ནང་པ་ཆགས་པ་རེད། རེད་བ། ནང་པ་ཆགས་པ་རེད། ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་དེ་གང་གི་ཆེད་དུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ངས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་ཟེར་རེད་བ། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་པ་ཡིན་ན། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་དེ་ག་དུས་སྒྲུབ་ཐུབ་དགོས་ལ། ད་ལྟ་ནི་ང་རང་ཚོ་ལ་དེ་འདྲའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་ནུས་པ་མི་འདུག་འདི་ནུས་པ་འདི་ག་དུས་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་འདྲ་བའི་ནུས་པ་འདི་སླེབས་ཀྱི་མེད་པ་ཡིན་ཙང་། ཨ་ནི་འགྲོ་ལ་ཕན་ཕྱིར་སངས་རྒྱས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་སྨོན་སེམས་བྱས། དེའི་ཕྱིར་དུ་ཨ་ནི་སྨོན་སེམས་དེ་ཉིད་གོང་འཕེལ་དུ་ཕྱིན་ནས། ཨ་ནི་ད་སོ་སོའི་གི་རྒྱུད་ལ་འཇུག་པ་སེམས་བསྐྱེད་སྐྱེ་དགོས་པ་ཡིན་ཙང་། འཇུག་གསུང་ཡས་དེ་ཞུགས་པའི་སྐད་ཆ་རེད། ཞུགས་གསུང་ཡས་དེ་ལག་ལེན་ལ་དངོས་སུ་ཞུགས་པའི་སྐད་ཆ་རེད་བ། ལག་ལེན་ལ་ཞུགས་སྟངས་དེ་ལ་ད་ང་རང་ཚོ་སྡེབ་གཅིག་ལ་ཡོང་དགོས་མ་རེད། གཅིག་ནས་གཉིས། གཉིས་ནས་གསུམ། འོ་དེ་འདྲས་བྱས་ནས་ཞུགས་དགོས་པ་ཡིན་ཙང་། སེམས་ཅན་གཅིག་ལ་ཡིན་ན་ཡང་སྦྱིན་པ་བཏང་གི་ཡིན། སྦྱིན་པ་བཏང་སྟངས་དེ་ལ་ཡང་ད་ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྐྱབས་པའི་སྦྱིན་པ། ཨ་ནི་བྱམས་པའི་སྦྱིན་པ་ལབ་ནས་སྦྱིན་པ་མང་པོ་ཅིག་གསུངས་ཡོད་རེད། ང་རང་ཚོ་ད་ཟང་ཟིང་གི་སྦྱིན་པ་དེ་ཚོ་ག་ལ་གང་འཚམ་བཏང་དགོས་པ་རེད། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ཚེ་ཐར་བཏང་བ་དང་། མི་གི་སྲོག་སྐྱོབ་པ་དང་། སྐྱོ་བོ་ཉམ་ཐག་དེ་ལ་ནད་པ་དེ་ཚོ་རོགས་པ་བྱས་ག་ལ་གང་འཚམ་གནང་དགོས་པ་རེད། ད་ཆོས་ཀྱི་སྦྱིན་པ་གསུང་ཡས་དེ་ད་རྩ་ཆེ་ཤོས་དེ་རེད། དེའི་ནང་ནས་ཀྱང་བྱམས་པའི་སྦྱིན་པ་གསུང་ཡས་དེ་སེམས་ཅན་ཐམས་ཅད་ལ་ད་བྱམས་པ་སྒོམ། སྙིང་རྗེ་སྒོམ། ཨ་ནི་དེ་དག་ད་སྡུག་བསྔལ་ལས་བྲལ་བར་ཤོག་དེ་དག་ཨ་ནི་སྐྱིད་པ་ཡོང་བར་ཤོག་ལབ་ཡས་བསམ་བློ་དེ་བཏང་ཐུབ་པ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཀྱི་རེད། ཨ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེའི་ནང་ནས་ཀྱི་ཕར་ཕྱིན་དྲུག་གི་ནང་ནས་ཨ་ནི་ང་རང་ཚོ་ལ་བྱང་ཆུབ་ཀྱི་སེམས་སྐྱེ་མ་བཅུག་མཁན་དེ་གཙོ་བོ་དེ་ཨ་ནི་ཁོང་ཁྲོ་ཡིན་ཙང་། ཨ་ནི་ཁོང་ཁྲོ་དེ་གི་ཁ་གཏད་ལ་བཟོད་པ་སྒོམ་དགོས་རེད། བཟོད་པ་དེ་ལ་ཡང་རྡུང་ལེན་དང་ལེན་གྱི་བཟོད་པ། ཆོས་ལ་ངེས་ཐོབ་ཀྱི་བཟོད་པ། ཨ་ནི་ག་རེ་ཟ། སྙིང་རྗེ་ཚུལ་ཁྲིམས་ཀྱི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ཨ་ནི་ག་རེ། ཆོས་ལ་ངེས་སེམས་ཀྱི་བཟོད་པ། ད་གཅིག་འདི་དྲན་པ་བརྗེད་སོང་། ད་ག་ད་བཟོད་པ་གསུམ་ཡོད་རེད། རེད་བ། དེ་ཡོད་དུས་སྐབས་སུ་བབ་པའི་ང་རང་ཚོ་ད་ལྟ་ཨ་ནི་ཞི་བ་བག་ཡོད་ཀྱི་ལེའུའི་སྐབས་ལ། ཨ་ནི་ཉོན་མོངས་པ་དེ་སྤང་བྱ་ཡིན་པ་དང་། ཉོན་མོངས་པ་དེ་ཉིད་ཕར་ཁ་གཏད་བཅག་དགོས་པ་ཡིན་ཙང་། ཉོན་མོངས་ལ་ཁ་གཏད་བཅག་པའི་སྐབས་ལ་དཀའ་ངལ་མང་པོ་ཡོང་གི་རེད་དེ། འདི་དཀའ་ངལ་སྟོན་དགོས་ཀྱི་རེད་མ་གཏོགས། སྡུག་བསྔལ་དང་དུ་ལེན་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་དགེ་བའི་བྱ་བ་རླབས་ཆེན་པོ་ཅིག་སྒྲུབ་ཐུབ་ཀྱི་མ་རེད་གསུང་ཡས་དེ་བར་ལ་སླེབས་ཡོང་གི་འདུག་བ། འོ་དེ་ཡོད་དུས་ང་རང་ཚོ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པའི་སྐབས་ལ། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པ། ཨ་ནི་དེའི་ནང་ནས་ཀྱང་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་མ་ཐོགས་ན་ངས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག་བསམ་བློ་བཏང་ཐུབ་པ་ན་གཅིག་གིས་གཅིག་གིས་བསྟན་པ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་དེ་ཡང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་རེད་བ། རེད་བ། སེམས་ཅན་ལ་ཕན་ཐོགས་བྱས་པ་དེ་ཡང་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་བཀའ་དྲིན་རེད་བ་ད། རེད་མ་རེད། དེ་ཡོད་དུས་ཕན་ཚུན་གཉིས་ཀ་རྟེན་བརྟེན་པ་རེད་འདུག་བ། རྟེན་འབྲེལ་རེད་འདུག་བ། ད་ལྟ་རྗེ་བཙུན་མི་ལ་རས་པའི་མགུར་ནང་ལ་ཡོད་པ། ཨ་ནི་ག་རེ་ཟ། བདག་ཀྱང་ཁྱེད་ལ་བཀའ་དྲིན་ཆེ། ཁྱེད་ཀྱང་བདག་ཀྱང་ག་རེ་ཟ། ཁྱེད་ཚོ་ཡང་ང་ལ་བཀའ་དྲིན་ཆེན་པོ་རེད། ང་ཡང་ཁྱེད་རང་ཚོ་ལ་བཀའ་དྲིན་ཆེན་པོ་རེད་ཟེར་ནས་ཕར་ལབ་ཕྱིའི་ཕྱོགས་ལ་བཞུགས་པའི་སྐབས་ལ་ཟླ་བ་གསུམ་རིང་ལ་གསུང་ཆོས་གནང་། མཐའ་མ་དེ་ལ་གསུང་རྒྱུ་ཚིག་དེ་རེད་འདུག་བ། རེད་བ། ང་དེ་འདྲའི་ཅིག་གིས་ད་ཆོས་ཀྱི་སྦྱིན་པ་གཏང་རྒྱུ་རག་པ་དེ་ཁྱེད་རང་ཚོའི་བཀའ་དྲིན་ཡིན་ཟེར་ནས། ཁྱེད་རང་ལ་ཡང་ང་བཀའ་དྲིན་ཆེན་པོ་རེད་ཟེར་ནས། ཕན་ཚུན་གཉིས་ཀ་བཀའ་དྲིན་བསམ་ཤེས་གནང་ཡག་གི་ད་ལྟ་མི་ལའི་མགུར་ནང་ལ་དེ་འདྲ་ཞིག་འདུག་བ། འོ་དེ་ཡོད་དུས་ང་རང་ཚོ་རྟེན་འབྲེལ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། རྟེན་འབྲེལ་དེ་ད་ག་རྟེན་འབྲེལ་མེད་པ་རང་དབང་གིས་མ་གྲུབ་པའི་རྟེན་འབྲེལ། ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་བརྟེན་དགོས་རེད་མ་གཏོགས། སངས་རྒྱས་ཀྱི་གོ་འཕང་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཐོབ་པ་རེད། རེད་བ། འོ་དེ་འདྲས་ཀྱི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ནི། ང་རང་ཚོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ལྟ་བའི་འགན་ཟིན་པའི་ད་དགེ་བ་དེ་ཉིད་ཨ་ནི་ད་གང་བྱུང་མང་བྱུང་ད་མེད་པ་བཟོ་ཐུབ་ཀྱི་ཡོད་ས་མ་རེད། དེ་གི་སྟོབས་ལ་བརྟེན་ནས་ཨ་ནི་ང་རང་ཚོ་དགྲ་ཉོན་མོངས་དེ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་པ་ཡིན་ཙང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུང་ཡས་དེ། དཔེ་ཆ་ཁ་ཤས་དཔེ་ཆ་མང་ཆེ་བ་ནང་ལ་ད་ག་ཡོད་རེད། བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས་གསུངས་ཡོད་རེད། འདི་དག་གིས། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་འདི་དག་གིས་འགྲིག་བསྡད་ཡོད་རེད་དེ། སྐྱབས་མགོན་རིན་པོ་ཆེ་གིས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་གསུངས་པ་ཡིན་པ་ཡིན་ན། ཚོགས་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དགོངས་པ་བཞེས་དགོས་པ་རེད། བསོད་ནམས་ཀྱི་ཚོགས་དེ་ལ་ཕར་ཕྱིན་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལྔ་པོ་དེ་བསོད་ནམས་ཀྱི་ཚོགས་རེད། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཨ་ནི་གཞན་དོན་གཟུགས་སྐུ་སྒྲུབ་དགོས་རེད། རེད་བ། གཞན་དོན་གཞན་ལ་ཕན་པ་སྒྲུབ་པའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ལ་ཉམས་ལེན་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ཕྱིས་སུ་སངས་རྒྱས་གཞན་དོན་གཞན་གྱི་དོན་དག་སྒྲུབ་པའི་གི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་ས་མ་རེད། རེད་བ། ད་ཤེས་རབ་ཀྱི་ཚོགས་ལ་བརྟེན་ནས་ད་ལྟ་ཐ་མ་དེ་ཤེས་རབ་ཀྱི་ཕར་ཕྱིན་རེད་བ། ཤེས་རབ་གསུང་ཡས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་གིས་རང་དོན་ཆོས་སྐུ། རང་དོན་ཆོས་སྐུ་གསུང་ཡས་དེ་ག་རེ་བྱས་ན། རང་གི་གཏི་མུག་བདེན་འཛིན་མེད་པ་བཟོ་ཡ་ལ་ང་རང་ཚོ་འཁོར་བ་ལ་འཁོར་བཅུག་མཁན་དེ་མ་རིག་པ་རེད་བ། དེ་ཡི་རྩ་བ་མ་རིག་སྟེ་གསུངས་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། ཨ་ནི་ད་ལྟ་སྤྱོད་འཇུག་ལེའུ་དང་པོ་ནང་ལ་ཡོད་ལ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག། བདེ་བ་འདོད་ཀྱང་གཏི་མུག་པས། དེ་ཡི་དགྲ་ལྟར་དེ་ཡི་ཁར་ས་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། འཇོམས་བཅུག་མཁན་དེ་སུ་རེད་ཟེར་ན་གཏི་མུག་བདེན་འཛིན་ཡིན་ཙང་གཏི་མུག་བདེན་འཛིན་དེ་ཡི་དབང་གིས་ང་སངས་རྒྱས་མ་ཐུབ་པ་རེད་གསུངས། སོ་སོ་རང་ཉིད་སངས་རྒྱས་མ་ཐུབ་ན་ཨ་ནི་གཞན་ལ་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་སངས་རྒྱས་མ་བཅུག་མཁན་དེ་གཏི་མུག་བདེན་འཛིན་བྱས། དེ་མེད་པ་བཟོ་མཁན་དེ་སུ་རེད་ཞུ་བ་ཡིན་ན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ། ཤེས་རབ་ཀྱི་ཕར་ཕྱིན་ཡིན་ཙང་ཨ་ནི་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་ཨ་ནི་ང་རང་ཚོ་ཁར་ས་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནམ་རྒྱུན་ང་ཚོ་འདོན་ཡས་དེ་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་གསུང་ཡས་དེ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་ནས་ག་རེ་བྱེད་ཀྱི་རེད། དེ་གཉིས་ཀྱིས་ག་རེ་ཁེ་བཟང་སྟོན་གྱི་རེད་ཟེར་ན། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། དམ་པ་གསུང་ཡས་དེ་ཨ་ནི་གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ། འོ་དེ་གཉིས་སྐུ་གཉིས་ཐོབ་ཀྱི་རེད། སུའི་བཀའ་དྲིན་ལ་བརྟེན་ནས་རེད་པ་ཞུ་ན། ཕར་ཕྱིན་དྲུག་ཉམས་ལེན་བྱེད་པའི་བཀའ་དྲིན་ལ་བརྟེན་རེད་དོ། ཕར་ཕྱིན་དྲུག་ཉམས་ལེན་བྱེད་པའི་བཀའ་དྲིན་ལ་བརྟེན་ནས་ཡིན་པ་ཡིན་ན། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་འདི་ནང་ལ་ཚུད་སྡོད་པ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཚོགས་རྣམས་ཀྱིས་གསུངས་ན། ཨ་ནི་ནུས་པ་ཆེན་པོ་དང་བསམ་བློ་བཏང་ཡ་རྒྱ་ཆེན་པོ་ཡོད་ཟེར་ནས་ཁོ་དམིགས་བསལ་གྱིས་མ་ད་ཁ་ལོ་ར་རྩལ་དུ་བཏོན་ནས་གསུང་དགོས་ཡ་དེ་རེད། ཡང་ཁ་ཤས་ཚོགས་རྣམས་ཀྱིས་གསུངས་ན་ཡང་འགྲིག་མ་སོང་མདོག་མདོག་གསུང་མཁན་དེ་འདྲའི་གནང་མཁན་དེ་འདྲའི་ཡོད་རེད། ད་ཁོ་ཁ་ལོ་ད་མ་ཤེས་པ་ཟེར་ན་ད་ཞུ་ཤེས་ཀྱི་མ་རེད། དེ་ནས་ད་དེ་འདྲའི་རང་བཞག་བཞག་ཡ་རེད་བ། འདི་དག་གི་འདུག་ག་རེ་བྱས་ནས་ཁྱོད་ཚོགས་རྣམས་ཀྱིས་འདོན་གྱི་རེད་ཟེར་ནས་མི་གཅིག་གཉིས་གསུང་མཁན་བྱུང་བ་རེད། ཨ་ནི་དེ་དམིགས་བསལ་ངས་འགྲེལ་བཤད་རྒྱབ་མེད། རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་ཨ་ནི་ངས་འདི་འདྲ་འདོན་གྱི་ཡོད་ཟེར་ནས། འོ་དེ་ཞལ་འདོན་ཕྱོགས་དེ་དམར་པོ་ནང་ལ་ཡང་ད་ག་རེ་ཚོགས་རྣམས་ཀྱིས་བྲིས་བཞག་ཡ་རེད། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ད་གིན་ཞུས་པ་ནང་བཞིན་ང་རང་ཚོ་ཤོག་གྲངས་139་བྱས་ཤོ་ལོ་ཀ་38་པ་དེ་རེད། རེད་བ། ཤོ་ལོ་ཀ་38་པ་དེ། ད་བརྒྱ་དང་ག་རེ་ཟ། ཤོ་ལོ་ཀ་37་ནང་ལོགས་ལ་ཁ་སང་ཞུས་ཡིན་པ། ང་རང་ཚོ་ཕྱི་ཡི་དགྲ་མེད་པ་བཟོ་ཡ་ལ་ད། ཕྱི་ཡི་དགྲ་གསུང་ཡས་འདི། འདི་རེད་བ། ག་རེ་ཟ། ང་རང་ཚོ་ལ་གནས་སྐབས་གནས་སྐབས་གནོད་པ་སྐྱེལ་མཁན་གྱི་མི་དེ་འདྲ་ཡོད་རེད་བ། འོ་དེ། འོ་དེ་དག་མེད་པ་བཟོ་ཡས་ལ་ཐབས་ཤེས་མང་པོ་གནང་དགོས་མ་རེད། རང་བཞིན་གྱིས་ཤི་འགྲོ་གི་རེད་གསུང་གི་རེད། རེད་བ། རང་བཞིན་གྱིས་ཤི་འགྲོ་གི་རེད། དེ་འདྲ་བའི་དགྲ་དེ་རེད་བ། དེ་འདྲ་བའི་དགྲ་དེ་ག་དུས་ཡིན་ན་སོ་སོ་ལ་གནོད་པ་སྐྱེལ་མཁན་སྐྱེལ་བསྡད་ཀྱི་མ་རེད་གསུང་གི་རེད། ཡུན་རིང་ཐུབ་པ་མ་ཡིན་ནོ། རེད་བ། ནང་གི་དགྲ་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་དེ་གིས་ཨ་ནི་ག་དུས་ཡིན་ན་ཁོ་རང་བཞིན་གྱིས་ཤི་གི་མ་རེད། རང་བཞིན་གྱིས་མེད་པ་ཆགས་ཀྱི་མ་རེད་གསུངས་རེད། ད་ཁོ་མེད་པ་བཟོ་ཡ་ལ་དཀའ་ལས་ཞེ་པོ་རྒྱག་དགོས་རེད་མ་གཏོགས་དཀའ་ལས་མ་བརྒྱབ་ན་ཁོ་མེད་པ་བཟོ་ཐུབ་ཀྱི་མ་རེད། ཨ་ནི་རྒྱུན་རིང་པོ་ཞེ་པོ་ད་ ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་རང་ཚོ་ལ་གནོད་པ་སྐྱེལ་བསྡད་པ་རེད། ཡིན་ན་ཡང་སོ་སོ་གི་སེམས་ཀྱིས་ད་རྩ་ཆེན་པོ་ཞེ་པོ་བྱས་ནས་སེམས་ཀྱི་སྟེང་དུ་ཉར་བསྡད་ཀྱི་རེད་ཟེར་ནས་སྒང་དེ་ལ་གསུངས་སོང་བ། དེ་ཡོད་དུས་ང་རང་ཚོ་ཕྱི་གི་དགྲ་དང་ནང་གི་དགྲ་བསམ་བློ་བཏང་། ཕྱི་གི་དགྲ་དེ་གནས་སྐབས་ཡིན་བསམ་བློ་བཏང་། ཕྱི་གི་དགྲ་མེད་པ་བཟོ་ཡའི་ཆེད་དུ་སོ་སོའི་གི་དུས་ཚོད་ཆོས་སྒྲུབ་པའི་གི་དུས་ཚོད་ཚང་མ་མ་བཏང་གསུང་གི་འདུག་ཨ། འདི་གནས་སྐབས་གནས་སྐབས་རེད་ཟེར་ནས། ད་ནང་གི་དགྲ་མེད་པ་བཟོ་ཡ་གི་དོན་དག་ལ་དཀའ་ལས་རྒྱབ་ཤོག་དཀའ་ལས་རྒྱབ་གོ་ཆོད་པ་རེད། རྒྱབ་པའི་གི་འབྲས་བུ་ཨ་ནི་ཕུན་སུམ་ཚོགས་པ་ཞིག་ཡོང་གི་རེད་གསུང་གི་འདུག་བ། ད་ཕྱི་གི་དགྲ་མེད་པ་བཟོ་ཡ་ལ་དེ་ནས་ཡ་མི་ལ་འགྲིག་མ་མི་ལ་འགྲིག་རེད་བ། འཆར་གཞི་མང་པོ་ག་ཚོད་བཀོད་པ་ཡིན་པ་ཡིན་ན་ཡང་འདི་གིས་ཨ་ནི་སོ་སོ་རང་ཉིད་ཨ་ནི་ད་ག་རེ་ཞུ་དགོས་རེད། ད་སྐྱེ་བ་ནས་སྐྱེ་བ་རེད་བ། སྡུག་བསྔལ་མྱང་ཡ་ལ་མར་ཁྲིད་ཀྱི་རེད་མ་གཏོགས་འདི་གིས་ཕན་ཐོགས་ཡ་ཡོད་མ་རེད་ཟེར་ནས་འདི་སྒང་དེ་ལ་མང་པོ་ཅིག་གསུངས་སོང་ཨ། འོ་འདི་རེད། དེ་ཡོད་དུས་ཉོན་མོངས་པའི་དགྲ་ད་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ད་མང་པོ་ཞིག་ཡོད་རེད་བ། དེའི་ནང་ནས་ཀྱང་ཁོང་ཁྲོ་དང་ཞེ་སྡང་དེ་གིས་ཨ་ནི་ང་རང་ཚོ་སྡུག་བསྔལ་ཡོང་ཡའི་གི་རྒྱུ་བྱེད་ཀྱི་རེད་གསུངས་ཡིན། ད་སྡུག་བསྔལ་ཡོང་ཡའི་རྒྱུ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་བདེན་པ་བཞི་གི་ནང་ནས་ཏག་ཏག་ཁོ་ང་རང་བསམ་བློ་བཏང་ས་ཞིག་རག་གི་འདུག་བ། ཨ་ནི་འདི་ཉིད་སྡུག་བསྔལ་འཕགས་པའི་བདེན་པའོ། རེད་བ། རེད་བ། ད་འདི་སྡུག་བསྔལ་འཕགས་པའི་བདེན་པའོ་གསུངས་ཡོང་དུས། ཨ་ནི་དེ་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོ་འཕྲོད་དུས་ག་རེ་དགོངས་པ་བཞེས་དགོས་རེད་ཟེར་ན། ད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ན་སྡུག་བསྔལ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་སུ་གཅིག་ཡོད་མ་རེད་གསུངས་ནས། ད་སྡུག་བསྔལ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་མཁན་མེད་པའི་རྒྱུ་མཚན་ག་རེ་ཟེར་ན། སྡུག་བསྔལ་འདོད་མཁན་སུ་གཅིག་ཡོད་མ་རེད་གསུང་གི་ཡོད་རེད་བ། སྡུག་བསྔལ་མི་འདོད་པའི་རྒྱུ་མཚན་འདི་གིས་སེམས་ནང་ལ་དཀའ་ངལ་བཟོ་གི་འདུག་དཀའ་ངལ་འདོད་ཀྱི་མེད་པ་ཡིན་ཙང་འདི་དཀའ་ངལ་དེ་ག་ནས་སླེབས་འདུག་མར་རྩད་གཅོད་བྱེད་ཡོང་དུས། ཨ་ནི་འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་དཀའ་ངལ་འདི་ཨ་ནི་ཀུན་འབྱུང་བདེན་པ་ལ་བརྟེན་ནས་སླེབས་པ་རེད་གསུངས། ད་ཀུན་འབྱུང་གསུང་ཡས་དེ་སྡུག་བསྔལ་ཚང་མ། ཀུན་གསུང་ཡས་དེ་ཚང་མ་སྡུག་བསྔལ་ཚང་མ་ཡོང་ས་གི་རྩ་བ་ཅིག་ཡིན་ཙང་ཀུན་འབྱུང་བདེན་པ་རེད་གསུངས་རེད། ད་སྡུག་བསྔལ་ཚང་མ་ཡོང་ས་གི་རྩ་བ་དེ་ག་རེ་རེད་ལབ་ན། ཨ་ནི་ལས་དང་ཉོན་མོངས་གཉིས་རེད་གསུངས་རེད། ལས་གསུང་ཡས་དེ་མི་དགེ་བ་བཅུ་ལ་བསམ་བློ་བཏང་། ལུས་ཀྱི་མི་དགེ་བ་གསུམ། རེད་བ། ངག་གི་མི་དགེ་བ་བཞི། ཨ་ནི་ཡིད་ཀྱི་མི་དགེ་བ་གསུམ་བསམ་བློ་བཏང་། རེད་བ། གོ་བདེ་པོ་བསམ་བློ་བཏང་ན། ད་འདི་ཡོང་ས་གི་རྩ་བ་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་ཡོང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་ལུས་དང་ལུས་ཀྱི་མི་དགེ་བ་གསུམ། རེད་བ། ཨ་ནི་ཞེ་སྡང་འདི་གིས་ངག་གི་མི་དགེ་བ་བཞི། གཏི་མུག་འདི་གིས་ཡིད་ཀྱི་མི་དགེ་བ་གསུམ། དེ་འདྲེན་གྱི་ཡོད་པ་ཡིན་ཙང་ཨ་ནི་གཙོ་བོ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་ཀྱང་གཙོ་བོ་དེ་གཏི་མུག་བདེན་འཛིན་ལ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་གསུང་ཡས་དེ་རྟེན་འབྲེལ་བསྟོད་པ་ནང་ལོགས་ལ་འོ་དེ་རེད་འདུག་བ། འོ་དེ་ཡོད་དུས་ང་རང་ཚོ་གཙོ་བོ་ཉོན་མོངས་པའི་དགྲ་འདི་ལ་ཁ་གཏད་བཅག་པའི་སྐབས་ལ་སྡུག་བསྔལ་མང་པོ་ཡོང་གི་རེད། སྡུག་བསྔལ་ཉོན་མོངས་པའི་དགྲ་ཁོ་རང་གིས་ང་རང་ཚོ་ལ་དཀའ་ངལ་མང་པོ་སྤྲད་ཀྱི་འདུག་བ་གསུངས་རེད། དཀའ་ངལ་མང་པོ་སྤྲད་ཀྱི་འདུག་ན་དཀའ་ངལ་ལས་ཐར་ཡས་ཀྱི་དོན་དག་ལ་ཁོ་མཉམ་དུ་མར་ཁ་གཏད་བཅག་དགོས་རེད་མ་གཏོགས་ང་ལ་དཀའ་ངལ་སྤྲད་ཀྱི་འདུག་ཟེར་ནས་འཁྱེར་བསྡད་པ་ཡིན་པ་ཡིན་ན། དེ་དག་ལས་ཐར་ཡས་ཁྱོན་ནས་ཡོད་མ་རེད་གསུངས་རེད། རེད་བ། སྡུག་བསྔལ་གྱི་ཁོ་དགྲ་འདི་དགྲ་རང་རེད་མ་གཏོགས་དགྲ་འདི་ནང་གི་དགྲ་འདི་དགྲ་རང་རེད་མ་གཏོགས་ནང་གི་དགྲ་འདི་གཉེན་ཆགས་ཡ་ཡོད་མ་རེད་གསུངས་རེད། མེ་གི་རང་བཞིན་འདི། མེ་གི་རང་བཞིན་འདི་ག་རེ་རེད། ཁོ་ཚ་བ་རང་རེད་མ་གཏོགས་མེ་དེ་ལ་གྲང་མོ་ཆགས་ཡ་ཁྱོན་ནས་ཡོད་མ་རེད་གསུངས་རེད། དཔེ་འདི་སྦྱར་གནང་འདུག་བ། འོ་འདི་རེད། འདི་ཡོད་དུས་ཨ་ནི་ཤོ་ལོ་ཀ་38་ནང་ལ་འོ་འདི་གསུངས་གནང་ཤག་ད་འདི་ནས་མར་གཟིགས་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ་གསུང་གི་འདུག་བ། རྟག་ཏུ་གསུང་ཡས་འདི་ག་དུས་ཡིན་ན་གསུངས་པ་རེད། དུས་རྟག་ཏུ་ང་ཚོ་ལྟུང་བཤགས་ནང་ལ་ཡོད་པ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་གསུང་གི་རེད་བ། ད་གསུང་གི་རེད་དེ། ཨ་ནི་རླུང་ལངས་ན་དུས་རྟག་ཏུ་ག་བ་ག་བ་རེད་བ། རླུང་ལངས་ན་གང་དཔེ་ཆ་ཡ་དྲན་པ་བརྗེད་ཡོན་ཆབ་ཕུལ་ཡ་དྲན་པ་བརྗེད་རེད། དུས་རྟག་ཏུ་མི་འདུག་བ་རེད་བ། དེ་ཡིན་དུས་ང་རང་ཚོ་དེ་རྟག་ཏུ་གསུང་ཡས་འདི་ག་དུས་ཡིན་ན་གསུང་བ་རེད། སྡུག་བསྔལ་ཀུན་གྱི་སྡུག་བསྔལ་དཀའ་ངལ་ཚང་མ་གི་རྒྱུར་གྱུར་པ། དཀའ་ངལ་ཚང་མ་སྐྱེ་བཅུག་མཁན་འདི་རེད་གསུངས་རེད། སུ། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་དེའི་ནང་ནས་ཁོང་ཁྲོ་དང་ཞེ་སྡང་གཙོ་བོ་འདི་སྐབས་སུ་བབས་པའི་འདི་ལ་སྦྱར་ཡོད་རེད། སྤྱིར་བཏང་ནི་ཁོང་ཁྲོ་དང་ཞེ་སྡང་ཚང་མ་གཏི་མུག་བདེན་འཛིན་ལ་སླེབས་ཀྱི་རེད་དེ། སྐབས་སུ་བབས་པའི་ཞེ་སྡང་དང་ཁོང་ཁྲོ་ལ་གཙོ་བོ་བཞག་དགོས་ཡ་དེ་ནི་ང་རང་ཚོ་ལས་དང་པོ་བ་ལ་ཨ་ནི་ད་ཅིག་ཉེན་ཁ་ཆེན་པོ་ཅིག་ཡོད་ཙང་དེའི་དབང་གིས་གསུང་གི་ཡོད་ས་རེད་བ། དེ་དུས་རྟག་ཏུ་ག་དུས་ཡིན་ན་དཀའ་ངལ་ཚང་མ་གི་རྩ་བ་བྱེད་མཁན་རྒྱུར་གྱུར་པ་ལ་ན་རྩ་བ་ཡིན་མཁན་གསུངས་རེད། རྒྱུར་གྱུར་མིར་གྱུར་པ་ལ་མི་ཡིན་མཁན། རེད་བ། ཁྱིར་གྱུར་པ་ལ་ན་ཁྱི་ཡིན་མཁན། བར་གྱུར་པ་ལབ་ན་བར་ཆད་འགེགས་ལ་རེད། གྱུར་པ་གྱུར་པ་ལ་ཡིན་པ་ལ་བསམ་བློ་བཏང་དགོས་རེད། ག་དུས་ཡིན་ན་དཀའ་ངལ་ཚང་མ་གི་རྩ་བ་རྒྱུ་བྱེད་མཁན་དེ་སུ་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རེད་གསུངས་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་རང་བཞིན་དགྲར་ངེས་གསུངས་ཏེ་ཁོ་རང་བཞིན་གྱིས་ཁོ་དགྲ་ཡིན་པ་དེ་གཏན་འཁེལ་བ་རེད་མ་གཏོགས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་གཉེན་ལབ་ཡས་དེ་གཉེན་ལབ་མཁན་དེ་ཁྱོན་ནས་ཆགས་ཀྱི་མ་རེད་གསུངས་རེད། མཁྱེན་སོང་ཡ་དེ་རང་བཞིན་དགྲར་ངེས། རང་བཞིན་གྱིས་ཁོ་ག་དུས་ཡིན་ན་དགྲ་རེད་ཟེར། ཁོ་རང་བཞིན་གྱིས་མི་དེ་དེ་འདྲ་རང་རེད་ལབ་ཀྱི་མི་འདུག་ང་ཚོ། འདི་ངས་ག་དུས་ཡིན་ན་དགག་པ་རྒྱག་གི་ཡོད་རེད་བ། མི་དེ་རླུང་ཚ་པོ་ཅིག་ཡོད་པ་ཡིན་ན་ཁོ་ལ་འདི་འདྲ་ད་ཡ་མ་བྱེད་ཁོ་ད་རང་བཞིན་འདི་འདྲ་རེད་ལབ་པ་ཡིན་པ་ཡིན་ན་ཁྱད་མཚར་ཅིག་འདུག་བ། རེད་བ། ཡིན་ན་ཡང་ད་ཁོ་གནས་སྟངས་ལ་གཟིགས་ཀྱི་གཟིགས་ཀྱི་འདི་འདྲས་བྱེད་ཀྱི་འདུག་ན་ཡང་ཐག་རིང་སུ་འགྲོ་ནས་ཁོ་ཉུང་དུ་ཆགས་ཀྱི་ཡོད་པ་ཡིན་ན་ཐག་རིང་སུ་འགྲོ་ན་ཡག་གི་རེད་གསུངས་པ་རེད། ཨ་ནི་ང་ཚོ་སྣང་མེད་བྱས་ནས་སྤུ་གུ་ལ་ཡིན་ནའི་མཚམས་མཚམས་ལ་སྤུ་གུ་ང་ཚོ་རྐྱང་ལང་བཏང་ཡ་འདི་རེད་འདུག་བ། རེད་བ། ང་འདི་ནས་ཕར་ཚུར་མཚམས་མཚམས་ལ་འགྲོ་བའི་སྐབས་ལ་ཞུ་གི་ཡོད། ཁ་ཤས་སྤུ་གུ་ཅིག་ཁ་ལག་ཟ་གི་མི་འདུག་ཉན་གི་མི་འདུག་ཨ་ནི་འདི་འདྲས་ལབ་གི་འདུག་བ། མ་ཉན་པ་དང་ཁ་ལག་མ་ཉན་པ་དེ་ཕ་མ་དེ་ཚོ་ཡིས་བཟོ་གི་འདུག་བ། རེད་བ། སོ་སོ་ལྷོད་ལྷོད་བསྡད་དོན་དག་ལ་སྤུ་གུ་ལ་ཨའི་པེཌ་སྤྲད་ཕོན་སྤྲད་དེ་ནས་འདི་མེད་ན་ནི་རྗེས་ལ་ཁ་ལག་ཟ་འགྲོ་མ་བྱེད་པ་བྱེད། རེད་བ། སྤུ་གུ་ཆུང་ཆུང་ལ་དཔེ་དཀའ་ངལ་འདུག་བ། རེད་མ་རེད། འོ་འདི་ཚོ་ཁོ་ལ་འདི་འདྲས་རང་རེད་ལབ་བྱས་པ་ཡིན་ན་སྤུ་གུ་ཡི་མི་ཚེ་འཕྲོ་བརླག་འགྲོ་གི་འདུག་བ། འོ་དེ་ནང་བཞིན་རེད། ཨ་ནི་མི་འདི་རླུང་ཚ་པོ་ཞེ་པོ་ཡོད་ལ་ཡ་མ་བྱེད་ལབ་བྱས་པ་ཡིན་ན་ཁོ་རང་བཞིན་གྱིས་འདི་འདྲས་རེད། རང་བཞིན་གྱིས་འདི་འདྲས་ལབ་པ་ཡིན་ན་ག་དུས་ཡིན་ན་འདི་འདྲས་དགོས་ཀྱི་རེད་བ། འདི་ང་ཚོ་རང་བཞིན་གྱིས་ལབ་ཡའི་ཚིག་འདི་བེད་སྤྱོད་བཏང་སྟངས་ལ་དེའི་དགོངས་པ་ཅིག་བཞེས་དགོས་ཡོད་ས་རེད། རེད་བ། རང་བཞིན་གྱིས་འདི་འདྲས་ཡིན་པ་ཡིན་ན་ཨ་མ་ཁོག་པ་ནང་ནས་སྐྱེ་དུས་ཁོ་རང་ནས་རླུང་འཚུབ་འཚུབ་འཚུབ་ཐོན་དགོས་རེད་བ་ད། ཨ་མ་ཁོག་པ་ནང་ནས་རླུང་འཚུབ་འཚུབ་ཡོད་མ་རེད། ཁོ་ལ་དེ་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་དེ་ཚོ་ཁྱོན་ནས་མི་འདུག་བ། ག་རེ་ཡོད་རེད། གྲོད་ཁོག་ལྟོགས་པའི་སྡུག་བསྔལ་ཅིག་ཡོད་རེད། འཁྱག་པའི་སྡུག་བསྔལ་ཅིག་འདུག་འདི་བྱས་ནས་ཡང་ཡང་ངུ་ཡས་དེ་འདི་ཡིན་ས་རེད་བ། འཁྱག་སོང་དོན་དུ་བྱེད་ཀྱི་འདུག་བ། རེད་བ། འདི་ཡིན་དུས་ང་ཚོ་རང་བཞིན་གྱིས་ཁོ་རླུང་ཚ་བོ་མ་རེད། རེད་བ། རང་བཞིན་གྱིས་རླུང་ཚ་བོ་ཡོད་པ་ཡིན་ན་ཨ་ནི་བཟོ་བཅོས་བཏང་ཡ་ཡོད་མ་རེད་ད། འོ་འདི་རེད། དེ་ཡོད་དུས་ང་རང་ཚོ་དེ་སྡུག་བསྔལ་ཚང་མ་གི་རྒྱུ་བྱེད་མཁན་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་རང་བཞིན་གྱིས་དགྲར་ངེས་པ་ལས་དེ་ཁོ་རང་བཞིན་གྱིས་དགྲ་རེད་མ་གཏོགས་ཁོ་ལ་གཉེན་ཆགས་ཡ་ཁྱོན་ནས་ཡོད་མ་རེད་གསུངས་ནས། དཔེར་ན་ཨ་ནི་མེ་འདི་རང་བཞིན་གྱིས་ཚ་བོ་རེད་མ་གཏོགས་མེ་འདི་གྲང་མོ་ཆགས་ཡ་ཁྱོན་ནས་ཡོད་མ་རེད་གསུངས་པ་ནི་དཔེ་འདི་སྦྱར་གནང་འདུག་སྐུ་མདུན་གྱིས། འོ་འདི་རེད། དེ་རང་བཞིན་དགྲར་ངེས་ཕར་བཞག་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། སུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་ག་དུས་ཡིན་ན་སོ་སོ་ལ་དཀའ་ངལ་སྤྲད་མཁན་གྱི་རྒྱུ་རེད་མ་གཏོགས་ཨ་ནི་ད་སྐྱིད་པ་བཟོ་མཁན་གྱི་རྒྱུ་མ་རེད་གསུངས་རེད། དེ་ཡོད་དུས་ཁོ་རང་བཞིན་གྱིས་དགྲ་རེད་ཟེར་ནས། ཕྱི་གི་མི་དེ་རང་བཞིན་གྱིས་དགྲ་མ་རེད། འཕྲལ་སེལ་འཕྲལ་སེལ་གྱི་དགྲ་དང་འཕྲལ་སེལ་འཕྲལ་སེལ་གྱི་ཕྱི་གི་ད་རྒྱུ་དང་རྐྱེན་ལ་བརྟེན་ནས་གཉེན་ཆགས་པ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་དགྲ་ཆགས་པ་རེད། རེད་བ། དེ་ཡང་གཙོ་བོ་གཙོ་བོ་སོ་སོ་རང་སྒང་ལ་ཐུག་འདུག་བ། ནམ་རྒྱུན་ངས་ཞུ་བསྡད་ཀྱི་ཡོད་པ། མི་འདི་ཡག་པོ་ཞེ་པོ་ཡོད་རེད་ལབ་ཀྱི་རེད་བ། ད་ག་རེ་བྱས་ལ། ཨ་མ་མ་ང་ལ་འདི་འདྲའི་ཡག་པོ་བྱས་ཡོད་རེད་ལབ་ཀྱི་རེད། ཡང་ན་ངའི་སྤུན་ཀྱག་ལ་འདི་འདྲའི་ཡག་པོ་བྱས་ཡོད་རེད་ལབ་ཀྱི་རེད། རེད་བ། ཤུགས་ཆེ་ཤོས་འདི་རེད། མི་འདི་དཔེ་སྡུག་ཅག་ཡོད་ལ། ཨ་མ་ང་ལ་འདི་འདྲའི་དཀའ་ལས་སྤྲད་སོང་། ལམ་སང་ཁོ་རང་ང་དང་ང་ཡི་བར་ལ་ཕན་ཐོགས་དང་ཕན་ཐོགས་པའི་རྒྱུ་མཚན་གྱིས་ཁོ་གཉེན་ཆགས་པ་དང་། ང་དང་ང་ཡི་བར་དེ་གཉེན་ཉེ་ཚན་དེ་ཚོ་ལ་གནོད་པའི་རྒྱུ་མཚན་གྱིས་དགྲ་ཆགས་པ་རེད་མ་གཏོགས་གཞན་རྒྱུ་མཚན་དུ་བྱས་ནས་དགྲ་དང་གཉེན་མི་འདུག་བ། མི་གཞན་དག་ལ་ཁོ་དཔེ་ཕན་ཐོགས་བྱས་སོང་ཟེར་ནས་མི་དེ་དཔེ་ཡག་པོ་རེད་ཟེར་ན་ང་ཚོ་ཁ་ནང་ནས་ཐོན་དཔེ་ཁག་པོ་འདུག་བ། དཔེ་ཉུང་ཉུང་རེད། ད་དུང་སོ་སོ་མ་དགའ་གི་མི་མ་དགའ་ས་གི་མི་དེ་གིས་ཨ་ནི་ལས་ཀ་ཡག་པོ་བྱས་པ་ཡིན་ན་ག་མིག་ལ་འགྲོ་གི་ཁོ་ར་མ་རེད་ད། མཐའ་གཅིག་ཏུ་ནོར་བ་རང་མཐོང་གི་འདུག་ང་ཚོ། མཐའ་གཅིག་ཏུ་ནོར་བ། སོ་སོ་གི་དགའ་ས་དེ་མི་དེ་གིས་ནོར་འཁྲུལ་སྐྱེས་པ་ཡིན་ན། མི་དེ་དེ་དཀའ་ལས་ཤིག་རྒྱག་སོང་དཀའ་ལས་ཤིག་རྒྱག་སོང་གཅིག་ཡར་བཀྱག་ཤིག་རེད་ད། རེད་བ། བཀྱག་དང་མ་བཀྱག་ལག་པ་ན་སོ་སོ་བརྡབ་བསྡད་ཀྱི་རེད་དེ་ནི། འོ་འདི་ང་ཚོ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་ཁོ་དྲང་པོ་དྲང་རྐྱང་གི་ཐོག་ནས་རེད་བ། ག་ཚོད་ཅིག་བཀྱག་དགོས་ཀྱི་འདུག་ག་ཚོད་ཅིག་ཕབ་འདུག་འདི་མ་བྱས་ན། ཁ་མེད་སྣ་མེད་བཀྱག་འདི་ལ་བཀྱག་ས་གི་མི་འདི་ཡག་པོ་མ་བྱས་ན་ཨ་ནི་སོ་སོའི་གཡང་ནང་ལ་བཏང་ས་རེད་མ་ས། ཨ་ནི་ཁྲག་ཤེད་འབར་ནས་བསྡད་ཀྱི་འདུག་ཨ་ཤེ། འདི་ཕན་ཐོགས་ཡོད་ས་མ་རེད། འོ་འདི་རེད། དེ་ཡོད་དུས་རང་བཞིན་གྱིས་དགྲར་ངེས་པ་རེད་གསུང་ཡས་དེ། མཁྱེན་སོང་ཡ། དེ་ནས་རང་བཞིན་དགྲར་ངེས། གཞོམ་བརྩོན་བདག་ལ་དེང་གཞོམ་བརྩོན། ད་རང་བཞིན་གྱིས་ཁོ་དགྲ་ཡིན་ཙང་གཞོམ་ལབ་ཡས་དེ་ཁོ་འཇོམས་པའི་སྐད་ཆ་རེད། རང་བཞིན་གྱིས་དགྲ་ཡིན་ན་ཁོ་ངན་ཏག་ཏག་ཁོ་རང་བཟོ་གི་ཡིན་ལབ་ཡས་བསམ་བློ་ཅིག་འཁོར་དགོས་རེད་གསུངས་རེད། གཞོམ་ལབ་ཡས་འདི་ང་རང་ཚོ་ད་འདས་པ་དང་མ་འོངས་པ་ད་ལྟ་གི་བཀའ་མོལ་གནང་དགོས་རེད། གཞོམ་ལབ་ཡས་འདི་འཇོམས་པའི་སྐད་ཆ་རེད། བཅོམ་པའི་སྐད་ཆ་རེད། མེད་པ་བཟོས་པའི་སྐད་ཆ་རེད། རེད་བ། རང་བཞིན་གྱི་དགྲ་ཡིན་པ་ཡིན་ན་ཁོ་བཅོམ་དགོས་རེད། ཁོ་མེད་པ་བཟོ་དགོས་རེད་ཟེར། མེད་པ་བཟོ་ཡ་ལ་རེད་བ། སྨོན་ལམ་བརྒྱབ་ནས་མེད་པ་ཆགས་ཀྱི་མ་རེད་གསུང་ཡས་དེ་འདི་རེད། ཁ་སང་ཁྱེད་ཉིད་རང་སྐུ་མདུན་གྱི་བཀའ་སློབ་ཅིག་ཉན་པ་ཡིན། ད་ཕལ་ཆེར་ལོ་མང་པོ་ཡི་སྔོན་ལ་རེད་ཤག་རེད་བ། སློབ་གྲྭ་ཅིག་ལ་ཡིན་ན་ག་རེ་ཡིན་ན། ལ་དྭགས་ཅིག་ལ་ཡིན་ན་འདི་བཀའ་སློབ་ཅིག་གནང་ཤག་འདི་ནང་ལ་འདི་གསུངས་འདུག་བ། ང་རང་ཚོ་དེང་དུས་ད་མ་འོངས་པ་འདི་མ་སླེབས་པ་འདི་ནས་མ་རེད་ཟེར་ནས། ང་རང་ཚོ་ཁ་འདོན་ན་དཀོན་མཆོག་མཁྱེན་གསུང་གི་རེད་ཟེར་ནས། བླ་མ་མཁྱེན་གསུང་གི་རེད་ཟེར་ནས། རེད་བ། འདི་བྱས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ག་རེ་ཟ། རྟག་པ་རང་བྱུང་གི་སྐྱེས་བུ་ལ་ངེས་ནས་ག་རེ་བྱས་པ་ཚང་མ་དཀོན་མཆོག་གིས་བྱས་པའི་སྒང་ལ་ཕྱིན་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ནང་པའི་ལྟ་གྲུབ་དེ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ཟེར་ནས་གསུངས་གནང་འདུག་བ། དེ་དཔེ་གནད་འགག་རེད་བ་ད། ང་རང་ཚོ་ཁ་ནང་ལ་ཡོད་རེད། དཀོན་མཆོག་མཁྱེན་ད་གང་ཞིག་ལབ་ཡ་རེད། སོ་སོ་གི་བདེ་བ་དང་སྡུག་བསྔལ་དེ་དཀོན་མཆོག་མཁྱེན་གྱི་རེད་དེ་དཀོན་མཆོག་གིས་བཟོས་པ་མ་རེད་བ་ད། ངས་ནི་ཁྱོད་ལ་ཐར་པའི་ལམ་སྟོན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་རེད་བ་ད། ང་རང་ཚོ་ལ་བརྒྱ་ཆ་90་ཙམ་སོ་སོ་གི་ལག་པ་ལ་འདུག་མ་གཏོགས་ཨ་ནི་དཀོན་མཆོག་ལ་ཡ་ལ་སྤྲད་ཡ་ཡོད་མ་རེད། དཀོན་མཆོག་ལ་ཡ་ལ་སྤྲད་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ནང་པའི་ལྟ་གྲུབ་དེ་དཔེ་སླ་པོ་ཆགས་པ་རེད་ཟེར་ནས་སྐུ་མདུན་གྱིས་འདི་བཀའ་སློབ་ཅིག་གནང་ཤག་འདི་དངོས་གནས་ཅིག་ད་ལྟ་གི་དུས་ཚོད་འདི་ལ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། བདེ་སྡུག་དེ་སྐྱིད་པ་ཡོང་བ་དང་སྡུག་པོ་ཡོང་དང་མ་ཡོང་། སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཐོབ་དང་མ་ཐོབ་ལབ་མཁན་དེ་ད་ལྟ་སོ་སོ་གི་ལག་པ་ལ་ཡོད་རེད་མ་གཏོགས་དཀོན་མཆོག་གི་ལག་པ་ལ་མེད་པ། དཀོན་མཆོག་གི་ལག་པ་ལ་ཡོད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་པས་འདི་འདྲས་བྱས་ནས་བཞུགས་ཀྱི་མ་རེད་བ། རེད་བ། དཀའ་ངལ་ཡོད་ས་ལ་ལམ་སང་པས་ལམ་སང་ཁྲིད་ཡར་ཕེབས་ཀྱི་རེད་བ། དེ་མ་རེད་བ་ད། དེ་ཡོད་དུས་ང་རང་ཚོ་དཀོན་མཆོག་མཁྱེན་ཟེར་ནས་གསུང་དགོས་རེད་དེ། དཀོན་མཆོག་མཁྱེན་སྟངས་དེ་ག་འདྲས་སེ་རེད་དོ། རེད་བ། སོ་སོ་ལ་དཀའ་ངལ་ཅིག་བྱུང་པ་ཡིན་ན་ད་དཀོན་མཆོག་མཁྱེན། ད་སྐུ་མཁྱེན་ངའི་དཀའ་ངལ་དེ་སེལ་རོགས་བྱེད་ལབ་ན་སེལ་གྱི་མ་རེད་བ་ད། གྲོད་ཁོག་ཞེ་པོ་ལྟོགས་བསྡད་པའི་སྐབས་ལ་ཐུགས་རྗེ་གཟིགས་སངས་རྒྱས་བཅོམ་ལྡན་འདས་ང་ལ་ཁ་ལག་སྤྲད་རོགས་སྤྲད་ཀྱི་མ་རེད་བ། སོ་སོ་རང་ཐབས་ཤེས་བྱེད་དགོས་རེད་མ་གཏོགས། རེད་བ། འོ་འདི་ཅིག་དགོངས་པ་ཅིག་བཞེས་ཐུབ་ན་རེད་བ། དེ་ཡིན་དུས་གཞོམ་བརྩོན་གསུང་ཡས་འདི་ཁོ་རང་བཞིན་གྱི་དགྲ་ཡིན་པ་འདི་བཅོམ་དགོས་ཀྱི་ཡོད་པ་ཡིན་ན། བཅོམ་དགོས་ཀྱི་རེད་ཟེར་ནས་སོ་སོ་ལ་མ་སྐྱིད་པ་རྐྱང་རྐྱང་བཟོ་མཁན་འདི་སུ་གཅིག་ལ་འདོད་པ་ཡོད་མ་རེད་བ། དེ་ཡིན་ཙང་དེ་ལ་བརྩོན་འགྲུས་བསྟེན་དགོས་རེད་ད་གསུངས་ནས་གཞོམ་བརྩོན་གསུང་ཡས་འདི་བརྩོན་འགྲུས་བསྟེན་དགོས་རེད། དཀའ་ལས་རྒྱག་དགོས་རེད་གསུངས་རེད། རང་བཞིན་དགྲར་ངེས་གཞོམ་བརྩོན། བདག་ལ་དེང་གསུང་ཡས་འདི་བདག་ལ་གསུང་ཡས་སོ་སོ་རང་ཉིད་ལ་ཨ་ནི་ཅིག་མ་སྐྱིད་པ་བཟོ་མཁན་གྱི་དགྲ། རང་བཞིན་གྱི་དགྲ་དེ་ཉིད་མེད་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་བརྩོན་འགྲུས་བསྟེན་དགོས་རེད་ཟེར་ནས་རེད་བ། བརྩོན་འགྲུས་བསྟེན། དེ་ནས་དེང་གསུང་ཡས་དེ་རེད་བ། རེད་བ། དེང་གསུང་ཡས་འདི་འདི་བ་དེ་ལ་སྐུ་མདུན་གྱིས་ག་རེ། འོ་རེད། དེང་གསུང་ཡས་འདི་རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་གསུང་ཡས་འདི་ཨ་ནི་སོ་སོའི་རང་ཉིད་ལ་མ་སྐྱིད་པ་བཟོ་མཁན་གྱི་དགྲ་ཉོན་མོངས་པ་དེ་ཉིད་མེད་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་མེད་པ་བཟོ་བའི་སྐབས་ལ་ཨ་ནི་མེད་པ་བཟོ་སྟངས་ནི་སྨོན་ལམ་བརྒྱབ་ནས་ཡོང་གི་མ་རེད། གཙོ་བོ་དེ་དག་གི་གནས་སྟངས་ཧ་གོ་ནས་མེད་པ་བཟོ་དགོས་རེད་གསུང་མཁན། དངོས་པོའི་གནས་ཚུལ་དེ་ཧ་གོ་མ་ན་ང་ཚོ་མགོ་ལོག་མང་པོ་སྐྱེ་གི་ཡོད་རེད་བ། མི་གཅིག་གིས་ལབ་པ་ལ་རེད་ལབ་བསྡད་ནས་མ་གཅིག་གོ་རེད་བ། ཕོ་ཆེ་དེ་གསེར་འདུག་ལབ་ན་གསེར་འདུག་ལབ། ཨ་ནི་ཕོ་ཡི་གསེར་གྱི་ཚབ་དེ་ལ་བཅོམ་ཉ་སླེབས་བསྡད་པ་ཡིན་ན་ད་དེ་ང་ལ་མགོ་སྐོར་བཏང་ཤག་ལབ་ཀྱི་རེད་བ། གནས་སྟངས་རེད། ཁོ་གསེར་འདུག་ལབ་ཡའི་དོན་དག་ག་རེ་རེད་འདུག་འདི་འགྲིག་འདུག་ལབ་ཡའི་དོན་དག་ག་རེ་རེད། ང་ཚོ་དངོས་པོའི་གནས་སྟངས་འདི་ཧ་གོ་ན་ཨ་ནི་ང་ཚོ་རྨོངས་ཀྱི་མ་རེད་བ། རེད་བ། ང་རང་ཚོའི་སྡིག་པ་དང་དགེ་བ་བསགས་ཡ་ཚང་ག་རེ་ཟ། སྡིག་པ་དང་ང་ཚོ་བཀྲ་མི་ཤིས་པ་དང་དཀའ་ངལ་ཡོང་བའི་ཚང་མ་དངོས་པོའི་གནས་སྟངས་ཧ་མ་གོ། རེད་བ། དངོས་པོའི་གནས་སྟངས་ཧ་གོ་ན་ཨ་ནི་དཀའ་ངལ་ཡོང་དོན་ཡོད་མ་རེད་གསུངས་རེད་བ། ད་དངོས་པོའི་གནས་སྟངས་ལ་ནི་དངོས་པོའི་གནས་ལུགས། དངོས་པོའི་གནས་ལུགས་ན་ད་ཡར་ཕྱིན་པ་ཡིན་པ་ཡིན་ན་སྟོང་པ་ཉིད་ཀྱི་དོན་དག་འདི་ར་རྟེན་འབྲེལ་ཡིན་པ། ཁོ་ག་རེ་ག་རེ་ལ་བརྟེན་འདུག་ཁོ་འདི་ལབ་དགོས་པའི་རྒྱུ་མཚན་ག་རེ། ཁོ་ལ་འདི་མགོ་ག་འདྲས་སེ་ན་འདུག་གྲོད་ཁོག་ག་འདྲས་སེ་ན་འདུག་ཁོ་འདི་ཕར་ཚུར་ཁ་བཏང་རེས་བརྩི་གི་འདུག་ག་རེ་བྱས་ནས་བཏང་པ་རེད་ཟེར་ནས་ཕན་ཚུན་གཉིས་ཀ་གི་ཐོག་ནས་མར་ཞིབ་འཇུག་བྱས་པ་ཡིན་ན་ཨ་ནི་གནས་སྟངས་ཧ་གོ་ན་ཨ་ནི་ང་ཚོ་ང་ཁོ་ཕྱོགས་གཏོགས་རེད་ཁོ་ཕྱོགས་གཏོགས་རེད་ལབ་དགོས་ཡ་ཁྱོན་ནས་ཡོད་མ་རེད་པ་ད། འདི་ང་ཚོ་དངོས་པོའི་གནས་སྟངས་དེ་ཧ་མ་གོ་བའི་དབང་གིས་ཨ་ནི་ང་ཚོ་སོ་སོ་གི་འདོད་ཕྱོགས་ལ་འགྲོ་གི་ཡོད་རེད། འདོད་ཕྱོགས་ལ་འགྲོ་ཡོང་དུས་ལས་མང་པོ་ཞིག་བསགས། ལས་དེ་གི་དབང་གིས་ཨ་ནི་ང་རང་ཚོ་ཨ་ནི་ཁ་ལོ་ཚོ་སྡུག་བསྔལ་མང་པོ་མྱང་དགོས་ཀྱི་འདུག་བ་གསུངས་རེད། དེ་ཡོད་དུས་རང་བཞིན་གྱི་དགྲར་ངེས་མཁན་གྱི་དགྲ་ཡིན་པའི་གི་ད་འདོད་ཆགས་ཞེ་སྡང་ཁོང་ཁྲོ་གསུམ་པོ་དེ་ཨ་ནི་མེད་པ་བཟོ་ཡ་ལ་ཨ་ནི་དངོས་པོའི་གནས་སྟངས་ཧ་གོ་དགོས་རེད། དངོས་པོའི་གནས་སྟངས་ཧ་གོ་ཡ་ལ་ཆོས་ཐོས་དགོས་རེད། ཉོན་མོངས་ལབ་མཁན་དེ་ག་འདྲས་རེད་འདུག་ཞེ་སྡང་ལབ་མཁན་དེ་ག་འདྲས་རེད་འདུག་ཨ་ནི་ཁོང་ཁྲོ་ལབ་མཁན་དེ་ག་འདྲས་རེད་འདུག་དངོས་པོའི་གནས་སྟངས་དེ་ཧ་མ་གོ་ན་འགྲིག་གི་མེད་པ་ཡིན་ཙང་ཨ་ནི་ང་ཚོ་ཆོས་ཐོས་དགོས་རེད་གསུང་ཡས་དེ་འདི་རེད་འདུག་ཆོས་ཉན་དགོས་རེད་གསུང་ཡས་དེ། ཁ་ཤས་ཀྱིས་ཆོས་རྐྱང་རྐྱང་ཉན་ནས་གང་བྱེད་ག་གསུང་གི་རེད། ད་འདི་མཐའ་གཅིག་ཏུ་ནོར་བ་རེད་ད། རྗེ་རིན་པོ་ཆེ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ག་རེ་ཟ། ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། དང་པོ་དེ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླང་། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་གསུངས་ཡོད། འདི་གསུང་དགོས་ཡོད་དེ། སངས་རྒྱས་བཅོམ་ལྡན་འདས་རང་གིས་ཐོས་པས་ཆོས་རྣམས་ཤེས་པར་འགྱུར། ཐོས་པས་ཨ་ནི་སྡིག་ལས་ཐར་བར་འགྱུར། ཐོས་པས་མྱ་ངན་འདས་པར་འགྱུར་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པ་འདི་མར་རྗེ་རིན་པོ་ཆེས་མར་འགྲེལ་བཤད་བསྐྱོན་པ་རེད་དོ། ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུང་ཡས་དེ། ཉན་པ་ཡིན་པ་ཡིན་ན་ཆོས་ཀྱི་གནས་སྟངས་དེ་ཧ་གོ་དགོས་རེད། ཆོས་ཀྱི་གནས་སྟངས་དེ་ཧ་གོ་བ་ཡིན་པ་ཡིན་ན་འདི་ལ་རྨོངས་ཀྱི་མ་རེད། ཨ་ནི་དེ་ལ་མ་རྨོངས་ན་དེ་ལ་བརྟེན་ནས་ང་ཚོ་དཀའ་ངལ་མྱོང་གི་མ་རེད་གསུང་གི་འདུག་བ། དེ་ཡོད་དེ་ཆོས་ཐོས་དགོས་རེད། ཨ་ནི་ཐོས་པའི་དེ་ཉིད་བསམ་བློ་ཞིག་བཏང་། བསམ་པའི་དོན་ཉིད་ནི་ཡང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 ་ཨ་ནི་ཁོ་གོམས་འདྲིས་བསྟེན་པ་ཡིན་པ་ཡིན་ན། ཨ་ནི་ཇི་ལྟར་ཐོས་པའི་དོན་ལ་རིག་པ་བཞིན། ཐོག་མཐའ་མ་ནང་ལ་ཡོད་པ། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ། བསམ་བློ་བཏང་བའི་གི་གནས་སྟངས་འདི་ལ་བསམ་ལས་བྱུང་བ་ཡི་ཨ་ནི་རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར། ཨ་ནི་གཞི་ནས་སོ་སོ་གི་ཅིག་གདེང་ཚོད་འདི་རྙེད་ཀྱི་རེད། གདེང་ཚོད་རྙེད་ན་ཨ་ནི་ང་རང་ཚོ་གཡས་སྐོར་གཡོན་སྐོར་ཁྱོན་ནས་བྱེད་དགོས་ཡོད་མ་རེད། དྲང་པོ་དྲང་ངེས་ཀྱི་ཐོག་ནས་ང་རང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་གསུང་གི་འདུག་བ། ང་རང་ཚོ་ཐོས་མི་དགོས། མ་ཐོས་ན་བསམ་བློ་བཏང་ཡ་ཡོད་མ་རེད། བསམ་བློ་བཏང་ཡ་མེད་དེ་ཨ་ནི་གོམས་འདྲིས་ག་བ་ཡོད་རེད། ཨ་ནི་ག་བ་ཤོད་ལབ་ན་ཆོམ་ཆོམ་འགྲོ་བཞག་གི་རེད་པ། ད་འདི་དེ་དཀའ་ངལ་ཡོང་བསྡད་ཀྱི་རེད་གསུང་གི་རེད། འདི་འདྲའི་སྐབས་ལ་ཆོས་ཐོས་པའི་སྐབས་ལ་བསམ་བློ་བཏང་པའི་སྐབས་ལ་སྒོམ་པའི་སྐབས་ལ་དཀའ་ངལ་མང་པོ་ཡོད་རེད་གསུང་རེད། དཀའ་ངལ་མང་པོ་ཡོད་རེད་དེ། འདི་དཀའ་ངལ་དེ་དང་དུ་བླང་དགོས་རེད་གསུང་གི་འདུག་བ། དེ། རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར་ཏེ། དེང་གསུང་ཡས་དེ་ཆོས་སྒྲུབ་པའི་སྐབས་ལ། གང་ཡིན་ཟེར་ན། ཆོས་ཉོན་མོངས་པའི་དགྲ་མེད་པ་བཟོ་ཡ་ལ་ཉོན་མོངས་པའི་གནས་སྟངས་ཧ་གོ་དགོས་རེད། འདི་ག་ཚོད་བར་དུ་དགྲ་བྱེད་ཀྱི་འདུག་འདི་གི་གནས་སྟངས་ག་རེ་རེད་འདུག་ཁོ་ག་རེ་ལ་རྨོངས་བསྡད་འདུག་འདི་བྱེད་ཡ་ལ་ཨ་ནི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ནས་མི་སློབ་སྦྱོང་བྱེད་དགོས་རེད་མ་གཏོགས། སློབ་སྦྱོང་བྱེད་པའི་སྐབས་ལ་ཨ་ནི་བསམ་བློ་བཏང་ཐུབ་པ་ཡོང་གི་རེད། མ་ཐུབ་པ་ཡོང་གི་རེད། རྐང་པ་ན་གི་རེད། རྒྱབ་ན་གི་རེད། རེད་བ། གཉིད་ཕོག་གི་རེད། ཨོ་འདི་སྐབས་ལ་ཨོ་ད་ངས་རྐང་པ་དང་རྒྱབ་དང་གཉིད་ཕོག་པ་དང་དངོས་གནས་གྲང་མོ་སྒང་ལ་བསྡད་པ་དང་ཚ་པོ་སྒང་ལ་བསྡད་པ་དེ་བདེ་པོ་ཆགས་སོང་ཟེར་ནས་དངོས་གནས་ད་ངའི་དཔང་རྟགས་འདི་ཡིན་ཟེར་ནས་སྟོན་དགོས་རེད་གསུང་གི་འདུག་བ། འདི་བ་ལ་ཡོད་ཡོད་རེད། རེད་བ། ངས་ཆོས་སྒྲུབ་པའི་སྐབས་ལ་ང་དཀའ་ལས་བརྒྱབ་ནས་འདི་སྐབས་ལ་ང་ནི་རྐང་པ་ན་སོང་། ཡིན་ན་ཡང་ན་གོ་ཆོད་སོང་ཟེར་ནས་སྡུག་བསྔལ་དང་ལེན་གྱི་ཐོས་པ་དེ་འདི་རེད་དོ། ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ག་རེ་བསམ་བློ་བཏང་གི་རེད་ཟེར་ན། ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་བའི་སྐབས་ལ་ཨ་ནི་ཆར་པ་བབས་ན་ཡི་རེད། མི་སྤྱི་བཏང་ནི་འཚོ་བ་སྐྱེལ་ཡ་ལ་དཀའ་ལས་རྒྱག་དགོས་རེད་དེ། ཆར་པ་བབས་ན་ཡི་རེད། ཉི་མ་ཚ་པོ་ཡོད་པ་ཡིན་ན་འཁྱག་ན་ཡི་རེད། གྲོད་ཁོག་ལྟོགས་པ་ཡིན་ན་ཡི་རེད། དེ་ལ་ཞེ་པོ་དཀའ་ལས་རྒྱབ། འདི་གནས་སྐབས་ཀྱི་འཚོ་བའི་གི་དོན་དག་ལ་རེད་གསུངས་རེད། རེད་བ། ཚེ་འདི་འཆི་འཕོས་པའི་རྗེས་ལ་འདི་ཕན་ཐོགས་མ་རེད་གསུང་གི་འདུག་བ། ཆོས་སྒྲུབ་པའི་སྐབས་ལ་ཨ་ནི་འཁྱག་པ་ཡོང་གི་རེད། ལྟོགས་པ་ཡོང་གི་རེད། འདྲ་མི་འདྲ་ཡོང་གི་རེད། འདི་སྐབས་ལ་དངོས་གནས་དཀའ་ལས་རྒྱག་དགོས་རེད་གསུང་གི་འདུག་བ། འདི་དཀའ་ལས་རྒྱག་པ་འདི་རྒྱག་གོ་ཆོད་པ་རེད། འོ་འདི་གསུང་གི་འདུག་དེ། རང་བཞིན་དགྲར་ངེས་གཞོམ་བརྩོན་བདག་ལ་དེང་། ཆོས་སྒྲུབ་དེང་ལབ་ཡས་དེ་ཆོས་སྒྲུབ་པའི་སྐབས་དེ་ལ། སྡུག་བསྔལ་བརྒྱ་ཕྲག་དཀའ་ངལ། ད་སྡུག་བསྔལ་ལབ་ཡས་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་ལ་བཞག་ན་རེད་བ། འདི་སྐབས་ལ་སྡུག་བསྔལ་དང་དུ་ལེན་དགོས་རེད་ཟེར་ནས་རེད་བ། ཕྱག་འཚལ་བའི་སྐབས་ལ་ང་ཚོ་ལངས་ཐུབ་པ་ཡོང་གི་རེད། ལངས་མ་ཐུབ་པ་ཡོང་གི་རེད། པུས་མོ་ན་གི་རེད། རེད་བ། ཨ་ནི་གང་ཐུབ་ཅི་ཐུབ་བྱེད། རེད་བ། སྡོམ་པ་འདོན་པའི་སྐབས་ལ་བསྡད་ས་ཡག་པོ་རག་གི་མ་རེད། སྐེད་པ་ན་གི་རེད། རེད་བ། འདི་སྐབས་ལ་ཡང་སྐེད་པ་ར་ན་གི་འདུག་ན་སྐེད་པ་ལ་དཀྲི་དགོས་འདུག་བས། རེད་བ། ཨ་ནི་ཅིག་སོ་སོ་ཙོག་ཙོག་བསྡད་པའི་སྐབས་ལ་གདན་དེ་འདྲ་བརྩེགས་དགོས་ཐབས་ཤེས་བྱས་ནས་རེད་བ། ཡང་དཀའ་ལས་རྒྱག་དགོས་རེད་དེ། གནམ་གཤིས་གྲང་མོ་ལ་ཆར་པ་དཀྱིལ་ལ་བསྡད་ཟེར་ནས་འདི་ལབ་ཀྱི་ཡོད་མ་རེད། རེད་བ། དཀའ་ལས་ཡོད་རེད་དེ། ཨ་ནི་འདི་སྐབས་ལ་དཀའ་ལས་འདི་ཁོ་ག་རེ་ཞུ་དགོས་རེད། ད་ཚོགས་བསགས་སྒྲིབ་སྦྱང་རང་བསམ་བློ་བཏང་ནས་དགོངས་པ་བཞེས་དགོས་རེད་གསུང་གི་ཡོད་ས་རེད་དེ། སྡུག་བསྔལ་བརྒྱ་ཕྲག་རྒྱུར་གྱུར། གང་གིས་ཀྱང་གསུང་ཡས་རེད། ད་དཀའ་ངལ་མང་པོ་ཡོང་གི་རེད་དེ། འདི་ཚང་མ་ཨ་ནི་ང་རང་ཚོ་ལ་ད་ག་ལབ་དགོས་རེད། ད་ཚོགས་བསགས་སྒྲིབ་སྦྱང་ཡོང་ཡས་དང་ཨ་ནི་རང་བཞིན་གྱི་དགྲ་ཉོན་མོངས་དུག་གསུམ་མེད་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་དཀའ་ལས་བརྒྱབ་པ་ཡིན་བསམ་པའི་སོ་སོ་གི་ཡིད་ཐང་མ་ཆད་པ་དང་ཨ་ནི་ད་ག་ལབ་དགོས་རེད། ད་ང་རང་ཚོ་སྤོབས་པ་དང་ལྡན་པའི་ཐོག་ནས་བྱེད་དགོས་རེད་གསུངས། བྱེད་དགོས་པ་དེ་བཤད་མི་དགོས་པ་རེད་བ་གསུངས་རེད་དེ། ཡི་ཆད་སྒྱིད་ལུག་མི་འགྱུར་སྨོས་ཅི་དགོས་གསུངས་རེད། རེད་བ། ང་ཚོ་གནས་སྐབས་ཀྱི་དགྲ། སོ་སོ་ལ་མ་དགའ་མཁན་གྱི་མི་དེ་རེད་བ། ད་མ་དགའ་མཁན་མི་ད་གནས་སྐབས་ཀྱི་འཚོ་བ་སྐྱེལ་བའི་དོན་དག་ལ་ཡིན་པ་ཡིན་ན་དཀའ་ལས་ཞེ་པོ་རྒྱག་གི་འདུག་བ་གསུངས་རེད། རེད་བ། དཀའ་ལས་ཞེ་པོ་རྒྱག་རེད་བ། སོ་སོ་རླུང་ལངས་པ་ཡིན་ན་རླུང་ལངས་མ་སོང་མདོག་མདོག་བྱེད་རེད་བ། སྤུ་གུ་ཡིས་རྙོག་དྲ་བཤད་ཀྱི་ཡོད་ན་སྤུ་གུ་ཡིས་རྙོག་དྲ་བཤད་མ་སོང་མདོག་མདོག་བྱེད། སྦྱིན་བདག་ནང་ན་ནས་ཁོག་པ་ནང་ལོགས་ལ་རླུང་གིས་ཚོས་བསྡད་ཡོད་རེད་དེ། སྦྱིན་བདག་སླེབས་ནས་Hello, how are you ཟེར་ནས་རེད་བ། གདོང་པ་སྟོན་སྲོལ་བྱེད་ཀྱི་འདུག་བ་གསུངས་རེད། འདི་གད་མོ་བགད་ཀྱི་འདོད་པ་ཁྱོན་ནས་ཡོད་མ་རེད་དེ། སྦྱིན་བདག་དེ་སླེབས་ན་སོ་སྟོན་དགོས་ཀྱི་འདུག Hi, how are you? Have a nice day ལ་རྒྱབ་ལ་ནས་མོ་འདྲ་འདྲ་བྱེད་འདི་གང་བསྡད་ཡོད་རེད་བ་ད། རྒྱབ་ལ་འགྲོ་ཚར་བ་ཨེ་འདྲས་བྱེད། པར་ཆས་ལ་མཐོང་ནས་ནི་མགོ་ལོག་ལུང་པ་གང་སྐྱེས་ཚར་བ། ང་ཚོ་ཡང་བོད་པ་ད་ང་རང་ཚོ་ཨེ་ཤི་ཡའི་གི་ལུགས་སྲོལ་ནང་འདི་ཏིག་ཏིག་འདུག་བ་རེད་བ། ཡ་ད་ཆ་བསྟོད་ར་བཏང་ཨེ་འདྲས་བྱེད་ཀྱི་འདུག་བ་རྒྱབ་ལོགས་ལ་ཡང་། འདི་ག་ར་ནང་སེམས་ལ་འདོད་པ་མེད་པའི་རྟགས་རེད་བ། ད་འདི་ང་ཚོ་ད་སྔོན་མ་སྔོན་མ་ལུང་པ་དེ་ཚོ་ལ་ཐོག་མཁན་སུ་ཅིག་ཡོད་མ་རེད། ཕར་ལོག་ཚར་བའི་རྗེས་ལ་འདི་བྱེད་དུས་སྐྱབས་མགོན་རིན་པོ་ཆེ་སྔོན་མ་འཇོག་གསུང་གི་འདུག་བ་རེད་བ། དངོས་གནས་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་དངོས་གནས་ཐབས་ལ་མཁས་པ་རེད་དེ། མདུན་ལ་མ་གཏོགས་མིག་གལ་སྲིད་སངས་རྒྱས་བཅོམ་ལྡན་འདས་དཀོན་མཆོག་གིས་མིག་བཟོས་པ་ཡིན་པ་ཡིན་ན། དཀོན་མཆོག་དངོས་གནས་ཟེར་ན་རྒྱབ་ལ་ཡང་མིག་ཅིག་བཟོས་ན་ཡག་པོ་ཡོད་རེད་བ་ཟེར་ནས་རེད་བ། མདུན་ལ་གཅིག་པུ་ག་རེ་བྱས་ནས་བཟོས་པ་རེད་ཟེར་ནས། ཨ་ནི་ཡང་བསྐྱར་འཇོག་ལངས། གཅིན་པ་བཏང་པའི་སྐབས་ལ་ཡང་མར་བསྡད་མི་དགོས་པ་ཞིག་མཛུབ་གུ་རྩེ་ལ་བཟོས་བཞག་ན་འགྲིག་གི་རེད་བ་གསུང་གི་འདུག་ཨ་ནི་མར་ཡང་བསྡད་མི་དགོས་ཡ། དཀོན་མཆོག་གིས་བཟོས་པ་ཡིན་ན་གསུངས་རེད། འོ་རེད། དཀོན་མཆོག་མ་བཟོས་པ་དེ་མི་དགོངས་པ་མང་པོ་བཞེས་ཡོད་རེད་གསུང་གི་འདུག་འདི་ཡིན་ད་ང་རང་ཚོ་རྟག་པ་རང་བྱུང་གི་ག་རེ་ཟ་དཀོན་མཆོག་གིས་བཟོས་པ་རེད། གཅིག་གཅིག་གི་རེད་ལབ་ཡས་དེ་འདི་ང་རང་ཚོ་ཁས་མི་ལེན་པའི་རྒྱུ་མཚན་དུ་དེ་འདྲའི་ཆུང་ཙག་བསམ་བློ་བཏང་ན་འདི་ཡས་བཏང་ཡོད་གསུང་གནང་གི་འདུག་བ། འོ་འདི་རེད། དེ་ཡོད་དེ་ང་རང་ཚོ་དེ་ཡིད་ཆད་སྒྱིད་ལུག་སྡུག་བསྔལ་འདི་འདྲའི་ཅིག་ལ་གནས་སྐབས་ཀྱི་དཀའ་ངལ་དེ་ལ་ང་རང་ཚོ་ཡིད་ཐང་མ་ཆད་པ་དང་འདི་འདྲའི་ཅིག་དཀའ་ལས་རྒྱབ་ཀྱི་ཡོད་པ་ཡིན་ན། ཨ་ནི་རང་བཞིན་གྱི་དགྲ་ག་དུས་ཡིན་ན་མ་སྐྱིད་པ་བཟོ་མཁན་གྱི་དགྲ་དེ་ལ་ད་ང་ཚོ་དཀའ་ལས་རྒྱབ་དགོས་པ་འདི་སྨོས་ཅི་དགོས་ཡིན་དང་ཡིན་གསུང་གི་འདུག་བ། ད་འདི་ནས་མར་གཅིག་ཀློག་གི་ཡིན་ད། ཞེས་རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་ཉོན་མོངས་པའི་དགྲ་བོ་དེ་གསུང་གི་འདུག་བ་དེ། ང་རང་ཚོ་དགྲ་དགྲ་ལབ་མཁན་དེ་མི་དེ་ལ་དགྲ་བརྩིས་དེ་རེད། ཁོང་ཁྲོ་ལ་དགྲ་ལབ་མཁན་དེ་ང་ཚོ་ཁྱོན་ནས་དོན་གྱི་མི་འདུག་བ། རེད་བ། ཁོ་ངའི་དགྲ་རེད་ད་ཟེར་ནས་རེད་བ། ཚིག་ཁོ་རང་ཁྱད་མཚར་ཅིག་འདུག་བ། རེད་བ། ང་ཚོ་ཁོ་ངའི་གཉེན་རེད་ད་ལབ་ནས་ཁ་ནང་ལ་ཧ་ལམ་དོན་གྱི་མི་འདུག་བ། རེད་བ། འོ་དེ། ཞེས་རྟག་ཏུ་སྡུག་བསྔལ་ཀུན་གྱི་སྡུག་བསྔལ་ཚང་མ་གི་རྒྱུ་ཡོད་མཁན་གྱི་ཉོན་མོངས་པའི་དགྲ། ཉོན་མོངས་གསུང་ཡས་དེ་སེམས་ཉོན་མོངས་པར་བྱེད་པ། སེམས་མོག་མོག་པར་བྱེད་པ། སེམས་མ་ཞི་བར་བྱེད་པ། སེམས་མ་སྐྱིད་པ་བཟོ་མཁན་དེ་ལ་ཉོན་མོངས་གསུང་གི་ཡོད་རེད། ད་ཉོན་མོངས་དེ་ལ་ཨ་ནི་རྩ་ཉོན་དྲུག་དང་ཉེ་ཉོན་20་ཟེར་ནས་གཅིག་གསུང་གི་རེད། རེད་བ། དེ་ཉོན་མོངས་པའི་དགྲ་བོ། རྣམ་པ་ཐམས་ཅད་དུ་དེ་རྣམ་པ་ཐམས་ཅད་དུ་ནི་ག་དུས་ཡིན་ན་རང་བཞིན་གསུང་ཡས་དེ་རྣམ་པ་ཐམས་ཅད་དུ་ལ་ག་དུས་ཡིན་ན་རྣམ་པ་གསུང་ཡས་དེ་ཁོང་ཁྲོ་གི། ཨོ་འདི་ཞོ་གཅིག་ལ་ཁོ་ཁོང་ཁྲོ་ཚ་བོ་རེད། ཞོ་གཅིག་ལ་དཔེ་སྙིང་རྗེ་པོ་རེད་ཟེར་རྣམ་པ་ཕྱེ་ཡ་ཡོད་མ་རེད་གསུངས་རེད། ཁོང་ཁྲོ་ལ་འདི་འདྲའི་དབྱེ་བ་ཕྱེ་ཡ་ཡོད་རེད་པས། ཡོད་མ་རེད་བ། མི་ལ་ཡིན་ན། ཁོ་གདོང་པ་ད་ཞེ་དྲག་སྙིང་རྗེ་པོ་མི་ཡིན་ན་གཟུགས་པོ་སྙིང་རྗེ་པོ་འདུག་ལབ་ཡ་ཟེར་རོ། རེད་བ། གཟུགས་པོ་ད་གདོང་མཉེས་པོ་རྒྱག་པ་ཡང་གདོང་པ་གཉིས་དབྱེ་བ་ཕྱེ་ཡ་འདུག་བ། མི་ལ་ཡིན་ན་ཡང་། ཁོང་ཁྲོ་དང་ཞེ་སྡང་ང་རྒྱལ་དེ་ཚོ་ལ། ཁོ་འདིའི་རྣམ་པ་འདི་ཡག་པོ་འདུག་འདིའི་ཞོ་གཅིག་འདི་ཡག་པོ་མི་འདུག་ཟེར་ནས་སྐད་ཆ་བཤད་ཡ་ཁྱོན་ནས་མེད་པ་ཡིན་ཙང་རྣམ་པ་ཐམས་ཅད་དུ་ཕྱོགས་བཞི་མཚམས་བརྒྱད་ག་བ་ལྟ་བ་ཡིན་ན་ཁོང་ཁྲོ་འདི་དགྲ་རང་རེད། ཁོང་ཁྲོ་འདི་གིས་ང་ཚོ་མ་སྐྱིད་པ་རང་བཟོ་གི་རེད་མ་གཏོགས་ཁོ་ལ་སྐྱིད་པ་བཟོ་མཁན་གྱི་ཞོ་གཅིག་ཡོད་པ་འདི་ཞོ་གཅིག་ལ་ཚད་མེད་པ་ཡིན་ཙང་རྣམ་པ་ཐམས་ཅད་དུ་དགྲར་ངེས་པ་གསུང་གི་ཡོད་ས་རེད་རོ། དེ་རྣམ་པ་ཐམས་ཅད་དུ་རང་བཞིན་གྱིས་དགྲར་ངེས་པ། ངེས་པ་ལབ་མཁན་དེ་གཏན་འཁེལ་བ། ཁོ་འགྲོ་ཡས་གཏན་འཁེལ་བ་རེད་གསུང་གི་འདུག་བ། ཁོ་འགྲོ་ཡས་གཏན་འཁེལ་བ་ལ་དེ་འགྲོ་ཡས་ངེས་པ་གསུང་གི་རེད། རེད་བ། ང་ཚོ་ངེས་པར་འཆི་བ་གསུང་གི་འདུག་བ། ཤི་ཡས་ལ་གཏན་འཁེལ་བ་རེད། ཡིན་ན་ནམ་འཆི་ངེས་མེད་གསུང་གི་དེ་ག་དུས་ཤི་དང་ག་དུས་ཤི་ཧ་གོ་གི་མ་རེད་ལབ་ཡས་དེ། རེད་བ། མཚམས་མཚམས་ལ་ང་ཚོ་འདི་ཡོང་གི་འདུག་བ། རེད་བ། ཁྱེད་ཚ་དེ་རིང་དགོང་དག་ཤི་གི་ཡོད་ན་ལབ་ཡས་བསམ་བློ་འདི་འཁོར་གི་ད་གང་ཐུབ་ཐུབ་འཁོར་དགོས་ཡོད་ས་རེད། རེད་བ། དེ་རིང་དགོང་དག་ཤི་ན་གང་བྱེད་ག་ལབ་ཡས་བྱེད་བ། འདི་ཡིན་ཡང་སེམས་ནང་ལ་ཏོག་ཙམ་ག་ལབ་རེད་ད་ང་རྒྱལ་ཕྲག་དོག་འགྲན་སེམས་ཡོད་པ་ཡིན་པ་ཡིན་ན་ཉུང་དུ་བཏང་ཡ་ལ་ཏན་ཏན་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། དེ་ཉིད་ལ་ང་དེ་ངས་ཞུས་ཡིན་པ་ད་ག་ད་ལབ་ན་འགྲིག་གི་ཡོད་ན་མེད། ང་དེ་ངས་ཚ་བ་ཤུགས་ཆེན་པོ་ཞེ་པོ་འབར། ཨ་ནི་དེ་ནས་ཕ་གསང་སྤྱོད་ནང་ལ་འགྲོ་དུས་གློ་ཅིག་གིས་གློ་དེ་འགག། ཨ་ ཨ་ནི་ཕར་རི་ཁྲོད་རི་ཁྲོད་བྱས་པ་ར། ཨོ་ད་མི་ལབ་མཁན་དེ་དེ་འདྲས་ཅིག་རེད་དོ། གལ་སྲིད་འདི་ཉིན་ག་ང་ལྟོགས་ས་རེད་དེ་ཤི་བ་ཡིན་པ་ཡིན་ན་གལ་ཆེ་མི་འདུག་ཨ་དྲན་པ་རེད། རེད་བ། ཨོ་འདི་སོ་རོ་མི་འདི་ལ་རྟག་པ་བརྟན་པོ་ཁྱོན་ནས་མེད་པ། ནམ་འཆི་ངེས་མེད་ལབ་མཁན་དེ་འདྲས་ང་རེད་དོ། དབུགས་བཏང་ཡར་བཏང་གློ་རྒྱབ་མ་ཐུབ་མར་བཏང་མ་ཐུབ་ན་ཚར་ཚར་འདུག་བ། དེ་ཡོད་དུས་ང་རང་ཚོ་ག་དུས་ཡིན་ན་འཆི་བ་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ང་རྒྱལ་ཆུང་དུ་འགྲོ། ཨ་ནི་ཅིག་ལར་ད་ཕྲག་དོག་ཆུང་དུ་འགྲོ། ཨོ་འདི་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། ཁྱུག་སྙིང་ག་ང་རྒྱལ་དང་ཕྲག་དོག་ཆུང་དུ་ཕྱིན་པ་ཡིན་ན་ཉོན་མོངས་པའི་དགྲ་ལ་ཁོ་མགོ་གནོན་ཐུབ་པ་རེད་བ་ད། འདི་ཁེ་བཟང་རེད་བ་ད། ང་རང་ཚོ་མ་དགའ་མཁན་མི་དེ་ལ་ཁོ་ཡིས་གཅིག་ལབ་དེ་ཕར་ཅིག་ལབ་དེ་ཁོ་ལན་ཅིག་མ་བརྒྱབ་པ་ན་ཨོ་འདི་ཁོ་འཇོག་ནི་ཁ་བྲལ་མེད་པ་བཟོ་ཡིན་ལབ་ཀྱི་འདུག་ཨ། ཁོ་ཁ་གྲག་མ་ཐུབ་པ་དེ་གང་གི་ཆེད་དུ་ཡིན་ལབ་ཐུབ་མ། ང་སོ་རོ་ཡིན་ན་ག་དུས་ཡིན་ན་ད་ཁ་མ་གྲག་ཁ་གྲག་མ་ཐུབ་པ་རེད། མི་ཞིག་ང་ལ་སྡུག་ཅག་ལབ་ན་ང་ད་ཕར་ཁོ་རླུང་ལངས་ན་ད་ཕར་ཚིག་ཅིག་ལབ་ཐུབ་ཀྱི་མེད་ད། ཨོ་འདི་སོ་རོ་རེད། དེ་ཡིན་དུས་ང་རང་ཚོ་ཅིག་མི་འདི་ཁ་གྲག་མ་ཐུབ་པ་བཟོས་པ་ཡིན་པ་ཡིན་ན་ད་ཞེ་པོ་དཔའ་བོ་བརྩི་གི་ཡོད་རེད་བ། ཨ་ནི་ཉོན་མོངས་པའི་དགྲ་དེ་ལ་ང་ཚོ་ཁ་གྲག་མ་ཐུབ་པ་དེ་ང་ཚོ་བཟོད་ཐུབ་ཀྱི་མི་འདུག་འདི་ཡོད་དུས་ང་རང་ཚོ་ཉོན་མོངས་པའི་དགྲ་ལ་སྐར་ཆ་གཅིག་ཡིན་པ་ཡིན་ནའི་ཁ་གྲག་མ་ཐུབ་པ་བཟོད་ཐུབ་པ་ཡིན་ན་ད་འདི་དཔའ་བོ་ངོ་མ་དཔང་རྟགས་ངོ་མ་འདི་རེད་གསུང་བའི་བ་དེ་ལ་ཡོད་རེད། དགྲར་ངེས་པ། དེ་རང་གི་ངང་གིས། རང་གི་ངང་གིས་ལབ་ན་སོ་སོ་རང་ཉིད་ཀྱིས་རེད་བ། ངང་གིས་ལབ་ན་བསམ་བློ་ཁྱོན་ནས་བཏང་མ་དགོས་པ་ངང་གིས་རང་ལ་འཚེ་བ་འདྲེན་མཁན། འདི་རེད་དོ། ཁོང་ཁྲོ་འདི་གི་རྒྱུ་མཚན་ཞེ་དྲག་བསམ་བློ་བཏང་དགོས་མི་འདུག་བ། མི་གཅིག་གི་བྱེད་སྟངས་མ་འགྲིག་པ་རླུང་ལངས། ཁོང་ཚོ་མི་དེ་མཐོང་མ་ཐག་ང་དཀོན་མཆོག་གསུམ་མེ་འབར་གི་ལབ་ཀྱི་འདུག་ཁ་ཤས། ངས་ངོ་ཤེས་པ་ཆོས་གྲོགས་འདི་འདྲས་ཡོད་རེད། དགེ་བཤེས་ལགས་གང་ཡིན་ན་ང་ནི་མི་དེ་མཐོང་ན་དཀོན་མཆོག་གསུམ་རྣམ་རྟོག་ཟ་གི་འདི་ནས་མཇིང་པ་ཡ་ཕར་གཅུར་གྱི་དཀའ་ལས་ལ་ང་ཡ་དཀའ་ལས་ཁག་འདུག་མཇིང་པ་དེ་ཕར་གཅུར་གྱི་འདི་ཡོད་འདུག་ཨ་ནི་ངས་མཚམས་མཚམས་ལ་བསྙད་དགོས་ཡོད། ད་མི་དེ་ཤོད་སོ་མཇིང་པ་ཚུར་གཅུར་རྒྱག་ལ་ཡོད། ཁ་ཤས་ལྟ་འདོད་ཁྱོན་ནས་བྱེད་ཀྱི་མི་འདུག་བ། འདི་གིས་རང་གིས་རང་ལ་མ་སྐྱིད་པ་བཟོ་ཡ་རེད་མ་གཏོགས་མེད་ན་བསམ་བློ་བཏང་ལམ་སང་ད་ཡོང་གི་མ་རེད་དེ། ཨ་ཙི་ངས་ཁོ་ལ་ག་དུས་ཡིན་ན་འདི་འདྲ་བྱེད་དགོས་ཡོད་རྒྱུ་མཚན་གང་ཡིན་ན་ལ་བསམ་བློ་ཅིག་འཁོར་དགོས་རེད་པ། ཕར་གཅིག་པུ་སྐྱོན་མ་གཏོགས་སོ་སོས་རང་ལ་སྐྱོན་ཁྱོན་ནས་མེད་ཤག་བྱེད་དགོས་རེད་པ། ཨ་མཇིང་པ་ཡར་གཅུ་རེས་རྒྱབ་མར་གཅུ་རེས་རྒྱབ་ཡར་ཁ་ལོ་མ་དགོས་ན་ཡར་ཁ་ལོ་ཕར་འགྲོ་མ་དགོས་ན་འགྲོ་རེད་པ། མཚམས་མཚམས་ལ་ཀ་བ་ལ་བརྡབ་མགོ་ལོག་སྐྱེ་གི་རེད་པ་ད། འོ་འདི་རེད། ང་ཚོ་རང་གཞན་གཉིས་ཀ་ལ་ཁོ་སྐྱོན་ཡོད་པ་འདི་དེའི་ནང་ནས་ཡང་སྐྱོན་འདི་སོ་སོ་ལ་ཡོད་ཤག་ཤག་བྱེད་ཐུབ་པ་ཡིན་པ་ཡིན་ན་ཏོག་ཙམ་ཁྱད་པར་ཡོང་གི་ཡོད་ས་རེད། རེད། རང་གི་ངང་གིས་རང་ལ་འཚེ་བ་འདྲེན་མཁན་ལབ་ན་ད་ཁ་ལོ་ས་སྡུག་པོ་བཏང་མཁན་གསུངས་རེད། སྡུག་པོ་བཏང་མཁན། ཉོན་མོངས་པའི་དཔུང་ཚོགས་དེ་རྣམས། ཉོན་མོངས་ལབ་ན་སེམས་མ་སྐྱིད་པ་བཟོ་མཁན་གྱི་ཚོགས་པ་དེ་གསུངས་པ་རེད། དཔུང་ཁོ་དཔུང་བསྒྲིགས་ནས་ཡོང་གི་འདུག་གསུང་གི་འདུག་བ། རེད་བ། ད་ཕྱི་གི་དཔུང་བསྒྲིགས་ན་ག་རེ་རེད། ག་གེ་ཡོད་མ་རེད། ད་ནང་གི་དཔུང་འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་ང་རང་ཚོ་ལ་དཔུང་བསྒྲིགས་ནས་ག་ཚོད་དཀའ་ལས་སྤྲད་ཀྱི་ཡོད་རེད། དེ་དཔུང་དེ་ང་ཚོ་མཐོང་གི་ཡོད་མ་རེད་དེ། དཔུང་ཚོགས་དེ་རྣམས་གཞོམ་པར་བརྩོན་པ་བདག་ལ། འདི་མེད་པ་བཟོ་དགོས་ཀྱི་འདུག་ངས་དཀའ་ལས་རྒྱག་དགོས་འདུག་ལབ་ཡ་བསམ་བློ་བཏང་མཁན་དེ་དག་ལ། དེང་སྟེ་འདི་གང་འདི་ལ་རང་གཞན་དགྲར་ངེས་གཞོམ་བརྩོན་བདག་ལ་དེང་གསུངས་ཀྱི། དེང་སྟེ་གསུངས་དེང་ལབ་ཡ་གི་དོན་དག་འདི་ག་རེ་ག་རེ། དེང་སྟེ་སྟེ་སྟེ་དེ་གསུམ་ལྷག་བཅས་གསུང་གི་ཡོད་རེད་པ། སྟེ་དེང་ལབ་ཡ་འདི་དོན་དག་འདི་ག་རེ། ཆོས་སྒྲུབ་པའི་སྐབས་སུ་གསུང་ཡ་རེད། དངོས་པོའི་གནས་སྟངས་དངོས་པོའི་གནས་ཚུལ་འཚོལ་བའི་སྐབས་ལ། སྐབས་སུ་ཉོན་མོངས་པའི་དགྲ་བོ་འཇོམས་པའི་ཆེད་དུ་དགེ་བའི་བློ་ལ་གོམས་འདྲིས་བསྟེན་པའི་སྐབས། དེང་གསུང་ཡས་འདི་ཨ་ནི་ཉོན་མོངས་པའི་དགྲ་མེད་པ་བཟོ་ཡས་ཀྱི་ཆེད་དུ་ཨ་ནི་དགེ་བའི་ཆོས། དཔེར་ན་མི་དགེ་བའི་ཨ་ནི་བསམ་བློ་དེ་མེད་པ་བཟོ་ཡས་ཀྱི་ཆེད་དུ་དགེ་བའི་བསམ་བློ་དེ་ལ་གོམས་འདྲིས་སྤྲད་དགོས་རེད་པ། རེད་པ། མི་དགེ་བའི་བསམ་བློ་ལ་ང་ཚོ་གོམས་འདྲིས་སྤྲད་དགོས་ཡས་གལ་མི་འདུག་པ། རང་རང་ཤུགས་ཤུགས་ཀྱིས་སླེབས་ཀྱི་འདུག་པ། མི་ལ་ང་ཚོ་ཁ་ཅིག་བཏང་པ་ཡིན་ན་ད་ཨ་མ་རྒྱུ་མཚན་ཁྱོན་ནས་མེད་པ་གྲ་འགྲིག་པོ་རྒྱ་ཆེན་པོ་ཏ་ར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 ་བཤད་ཀྱི་རེད་པ། ཚེས་གྲངས་དང་བཅས་པ་མི་དེ་གི་སྣ་ཁུག་ག་འདྲས་ཡོད། ཁ་ག་འདྲས་རེད། ཁོ་གིས་འདི་དུས་བཟོ་ལྟ་ག་འདྲས་བཟོས་སོང་རེད་པ། རེད་པ། ཁོ་གིས་མི་དེ་ལ་གང་འདྲ་ཚང་མ་ཤར་ཡོང་གི་འདུག་པ། ད་དགེ་བའི་བསམ་བློ་བླ་མ་ཅིག་སྒོམ་ལ་ད་བླ་མ་གི་ཕྱག་ལ་ག་རེ་ཡོད། ཨ་ནི་ད་གིན་ག་རེ་ལབ་སོང་བལྟས་ནས་བསམ་བློ་བཏང་རེ་བཏང་རེ་བཟོ་དགོས་འདུག་པ། འདི་ག་རེ་གོམས་འདྲིས་མེད་པའི་རྟགས་རེད་དེ། གོམས་འདྲིས་སྤྲད་ཡ་ལ་དཀའ་ལས་ཁག་པོ་ཡོད་གསུངས་ཡས་དེ་འདི་རེད་པ། དེ་དགེ་བའི་བློ་ལ་གོམས་འདྲིས་བསྟེན་པའི་སྐབས་སུ། སྡུག་བསྔལ་དང་ལེན་གྱི་བཟོད་པའི་སྐབས་གསུངས་པ་བཞིན། སྡུག་བསྔལ་དང་ལེན་གྱི་བཟོད་པའི་སྐབས་གསུངས་ཡས་དེ་བ་ལ་ད་ལྟ་ལེའུ་དྲུག་པ་ནང་ལ་རེད་པ། ག་རེ་ཟ་བཟོད་པ་སྒོམ་སྟངས་དེ་གསུངས་ཡོད་རེད་པ། འོ་སྡུག་བསྔལ་དང་ལེན་གྱི་བཟོད་པའི་སྐབས་གསུངས་པ་ནང་བཞིན། དགེ་བའི་བྱ་བ་དེ་ལ་མ་ཞུགས་ན། ཨ་ནི་སྡུག་བསྔལ་གློ་བུར་དུ་མི་ཡོང་བ་རེད་པ། ང་ཚོ་སྡུག་བསྔལ་དང་དུ་ལེན་དགོས་འོ་ན། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་ཀྱི་ཡོད། བྱེད་པའི་སྐབས་ལ་སྡུག་བསྔལ་དང་དུ་ལེན་ནས་ཚོགས་བསགས་སྒྲིབ་སྦྱང་ཡོང་དགོས་པའི་བསམ་བློ་བཏང་དགོས་ཀྱི་ཡོད། དགེ་བའི་ཕྱོགས་ལ་ཞུགས་དགོས་རེད་མ་གཏོགས། མི་དགེ་བའི་ཕྱོགས་ལ་ཞུགས་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་སྐྱེ་ཡ་ཡོད་མ་རེད་གསུངས་རེད། མཁྱེན་སོང་ཡ་རྣམ་པ་ཚོ། སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་དགོས་ཀྱི་ཡོད་པ་ཡིན་ན། དགེ་བའི་ཕྱོགས་ལ་ཞུགས་ནས་དཀའ་ལས་རྒྱག་དགོས་རེད་གསུངས་རེད། ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ལ་ད་ཉིན་མཚན་བསྟུད་མར་དཀའ་ལས་རྒྱག་མཁན་ཡོད་བསྡད་པ་རེད་བ། རེད་བ། ཨ་ནི་ང་ཚོ་སྒྲོལ་མ་འབུམ་ཐེར་ཚོགས་པའི་སྐབས་ལ་རྣམ་པ་ཚོ་ད་ཅིག་ཐུབ་ན་ཡང་མ་ཐུབ་ན་གནམ་གཤིས་གྲང་མོ་སྒང་ལ་ཅིག་ཆུ་ཚོད་8-9་ཡ་བཞེངས་བཞེངས་པ་ཡ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད་བ། འདི་ག་རེ་ཟེར། དགེ་བའི་བྱ་བ་ལ་མ་ཞུགས་ན་སྡུག་བསྔལ་དང་ལེན་གྱི་བཟོད་པ་སླེབས་ཀྱི་མ་རེད་གསུང་ཡས་འདི་དོན་དག་འདི་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་སྐྱེ་ཡ་ལ་མི་དགེ་བའི་ཕྱོགས་ལ་ཞུགས་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཐུབ་ཀྱི་མ་རེད་གསུང་གི་འདུག་བ་འདི། དགེ་བའི་བྱ་བ་དེ་ལ་མ་ཞུགས་ན། མ་འཇུག་ན་སྡུག་བསྔལ་གློ་བུར་བ་དེ་མི་སྡུག་བསྔལ་ལས་སླེབས་ཐུབ་ཀྱི་མ་རེད་གསུངས་རེད། མི་ཡོང་བ་དང་། དགེ་བའི་བྱ་བ་དེ་ལ་ཞུགས་ན་ཨ་ནི་སྡུག་བསྔལ་གློ་བུར་བ། སྡུག་བསྔལ་གློ་བུར་བ་ད་ཡིན་ཙང་ཁ་སྐོམ་མེ་རེད་བ། གྲོད་ཁོག་ལྟོགས་ཡ་བཀྲེས་ལ་ཡིན་ཏེ་གྲོད་ཁོག་ལྟོགས་ཡ་དེ་ང་གྲོད་ཁོག་ང་བཀྲེས་སོང་གསུང་ཡ་དེ་གྲོད་ཁོག་ལྟོགས་པའི་སྐད་ཆ་རེད། སྐོམ་ལ་ཡ་དེ་དེ་རེད། བཀྲེས་སྐོམ་གྲོད་ཁོག་ལྟོགས་ཡ་དང་ཁ་སྐོམ་མེ་ངལ་དུབ་ལ་སོགས་པ་བྱུང་བ་དཀའ་ངལ་མང་པོ་ཅིག་ཡོང་གི་རེད་གསུངས་རེད། ལམ་རིམ་ཆེན་མོར་གསུངས་པ་བཞིན་དཀའ་ཐུབ་ལ་གནས་ན་འཇིག་རྟེན་གྱི་ཕུན་ཚོགས་གང་འཚམ་ཞིག་བློས་བཏང་དགོས་རེད་གསུངས་རེད། རེད་བ། དཔེར་ན་མི་འདི་ད་འདི་འདྲས་ཅིག་རེད་དོ། ནམ་རྒྱུན་ཆོས་ཁྱོན་ནས་མ་སྒྲུབ་མཁན་ཨ་ནི་མི་དེ་ཚོ་མར་སྐུལ་མ་བྱས་ནས་ད་ཆང་ཞེ་པོ་འཐུང་མཁན་མི་ཅིག་ཡོད་པ་ཡིན་པ་ཡིན་ན་ད་སྨྱུང་གནས་བསྡད་པ་ཡིན་ན་ཆང་འཐུང་ཆོག་གི་མ་རེད། རེད་བ། དཀའ་ལས་དཔེ་ཡོད་རེད་ད། ཆུ་ཚོད་7་པ་ལ་ཆང་ཨ་རག་འཐུང་ཡས་ཡོད་མི་དེ་ལ་ཆུ་ཚོད་7་པ་སླེབས་ཚར་བ་དེ་ནི་མཆུ་ཏོ་དེ་ཚོ་འགུལ་སྐྱོད་བཏང་གི་ཡོད་ས་རེད། མཆུ་ཏོ་འགུལ་སྐྱོད་བཏང་ཨ་ནི་རྐུབ་ཏོ་ཚོ་ཡར་བཀྱགས་བཀྱགས་བྱས་རེད་བ། ལག་པ་དེ་ཚོ་ཡར་ལ་ཡར་ལྟ་མར་ལྟ་ཡོན་མཆོད་ཕུལ་ས་དེ་ལ་ལྟ་ལྟ་ས་བྱས་དེ་སྒང་དེ་ཆང་ཅིག་ཡོད་པ་ཡིན་ད་ཟེར་ནས་བསམ་བློ་དེ་འདྲ་འཁོར་གི་ཡོད་ས་རེད་བ། དཔེ་དཀའ་ལས་ཡོད་རེད་འདི་སྐབས་ལ། རེད་བ། ནམ་རྒྱུན་ཕྱག་ཁྱོན་ནས་མ་འཚལ་མཁན་མི་དེ་ད་སྨྱུང་གནས་སྐབས་ལ་ཕྱག་འཚལ་དགོས་དཔེ་དཀའ་ལས་ཡོད་རེད་བ་ད། མར་སྒུར་སྒུར་བྱས་ན་ཡར་ལངས་མ་ཐུབ་པ། རེད་བ། ཡར་ལངས་པ་ཡིན་ན་མར་སྒུར་སྒུར་བྱས་ལ་དཀའ་ལས་ཡོད་པ། རེད་བ། འདི་གོམས་འདྲིས་ཀྱི་དབང་གིས། རེད་བ། ནམ་རྒྱུན་ག་རེ་ཟ་སྡོམ་པ་འདོན་པའི་སྐབས་ལ་སྐྱིལ་ཀྲུང་བྱས་ནས་ཁྱོན་ནས་སྡོད་མ་མྱོང་མི་དེ་ཚོ་སྐྱིལ་ཀྲུང་བྱས་ལ་ན་ད་སྐེ་ལ་གྲི་སླེབས་པའི་བཟོ་རེད་འདུག་བ། དེ་ནས་རྐང་པ་དེ་ཚོ་ཡར་འདི་བྱས་མར། Oh my God ཟེར་ནས་དེ་ནས་དཀོན་མཆོག་ཚོ་ཏུ་རི་ཤོར་ཤོར་བྱེད་ཀྱི་འདུག་བ། རེད་བ། དཔེ་དཀའ་ལས་རེད་འདུག་བ་དེ་སྐབས་ལ། འོ་འདི་ཡོད་དེ་ང་རང་ཚོ་དེ། གང་ཡིན་ཟེར་ན་འཇིག་རྟེན་གྱི་དཀའ་ཐུབ་ལ་གནས་ན་གསུང་ཡས་དེ་སྡུག་བསྔལ་དང་དུ་ལེན་གྱི་བཟོད་པ་ལ་གནས་པའི་སྐབས་ལ། ད་ལྟ། ག་རེ་ཟ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུང་ཡས་སྡུག་བསྔལ་དང་ལེན་གྱི་བཟོད་པ་ལེན་པའི་སྐབས་ལ་དཀའ་ཐུབ་ལ་གནས་གསུང་ཡས་དེ་སྡུག་བསྔལ་དང་ལེན་གྱི་བཟོད་པའི་སྐབས་ལ་དཀའ་ངལ་མང་པོ་ཞེ་པོ་ཡོང་གི་རེད། རེད་བ། འདིའི་སྐབས་ལ་འདི་དཀའ་ངལ་འདི་དཀའ་ངལ་མ་འཛིན་པ་བྱས་དཀའ་ངལ་འདི་ཨ་ནི་དགེ་བའི་ད་ནི་གོམས་འདྲིས་བསྟེན་གྱི་རྐྱེན་དུ་གྱུར་པ་འདི་འགྲོ་ཐུབ་པ་བྱེད་དགོས་རེད་གསུང་གི་འདུག་བ། འོ་འདི་རེད་ཤག་རེད་བ། དཔེར་ན་ཆང་འཐུང་འདོད་ཡོད་ན་ཡང་ཨ་ནི་བཏུང་མི་རུང་བ་འདི་རེད་བ་ད། སྨྱུང་གནས་སྐབས་ལ་ཆང་འཐུང་འདྲ་མི་འདྲ་བྱེད་ས་གང་ཡོད་མ་རེད་བ་ད། འདོད་པ་སྤྱོད་འདོད་ཡོད་ན་ཡང་ཨ་ནི་སྤྱོད་མི་ཆོག་པ་སོགས་ཉོན་མོངས་པ་ཆགས་སྡང་གི་བློ་ལ་སྟངས་འཛིན་བྱས་ཏེ་དེ། ང་རང་ཚོ། རེད་བ། གནས་སྐབས་གནས་སྐབས་མི་ས་ག་ཟླ་བ་དང་འདི་འདྲའི་སྐབས་ལ་སྨྱུང་གནས་བཞུགས་མཁན་རེད་བ། ཨ་ནི་རི་ཊི་རིཊ་ཕེབས་མཁན་རེད་བ། འོ་འདི་འདྲའི་ཅིག་མི་ཚོ་འདི་སྐབས་ལ་ཁོ་ཉི་མ་གཅིག་གཉིས་གསུམ་དུ་ཚོ་ཆང་ཨ་རག་སྤང་སོ་སོ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་དང་མ་འགལ་བ་བྱས་ནས་བསྡད་བྱེད་ཐུབ་པ་ཡིན་པ་ཡིན་ན་ག་ལ་གང་འཚམ་གྱི་ཕན་ཐོགས་ཡོང་གི་འདུག་བ། གང་ཡིན་ཟེར་ན་ཉི་མ་ཁ་ཤས་ཤིག་ཡིན་ན་ཡང་ཁོ་ཉོན་མོངས་པའི་དགྲ་དེ་ལ་ཨ་ནི་མགོ་ཡར་བཀྱག་མ་ཐུབ་པ་བཟོས་པ་རེད་བ་ད། རེད་བ། ཉི་མ་རྟག་པ་བཟོས་ཐུབ་ན་ད་ཡག་པོ་རེད། ཉི་མ་རྟག་པ་ནི་ཡོང་གི་ཡོད་མ་རེད་བ། རེད་བ། འདི་སྒང་ལ་ཆང་ཨ་རག་ཉི་མ་རྟག་པ་མ་ཐུབ་ལབ་ན་ད་དེ་ནི་པར་ཊི་སྒོ་རྒྱག་ཡ་རེད་དེ་ནི། པར་ཊི་ཡོད་མཁན་རག་གི་མ་རེད་བ་ད། འོ་འདི་དཀའ་ངལ་རེད་དེ། པར་ཊི་ཡོད་མཁན་མ་རེད་ན་དངུལ་བཟོ་ཐུབ་ཀྱི་མ་རེད། ཨ་ནི་དངུལ་བཟོ་མ་ཐུབ་ནས་ཚོགས་པ་གཅིག་ཏུ་ཧ་ལ་མ་ལ་སྒོ་རྒྱག་དགོས་བཟོ་འདྲ་ཆགས་འགྲོ་གི་རེད་བ་ད། རེད་བ། ང་ཚོ་ནིའུ་ཡོག་གི་ཚོགས་པ་སྐྱིད་སྡུག་འདི་ལོ་གཅིག་ལ་པར་ཊི་ཞིག་མ་ཚོགས་པ་ཡིན་ན་ཚོགས་པ་སྐྱིད་སྡུག་ཕལ་ཆེར་གཞུང་གིས་སྒོ་རྒྱག་ག་ཡོང་གི་ཡོད་པའི་བཟོ་འདྲ་བྱེད་ཀྱི་འདུག་ཨ། རེད་བ། འདི་ག་འདྲ་ཡིན་ན་གང་ཞིག་འདི། ཆགས་སྡང་གི་བློ་ལ་སྟངས་འཛིན་དེའི་རྐྱེན་པས་འཕྲལ་སེལ་གྱི་དཀའ་ཐུབ་ཅིག་ཡོང་གི་ཡོད་ཀྱང་སྟེ། དེའི་རྐྱེན་པས་དེ་འདྲའི་སྐབས་ལ་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་མང་པོ་ཡོང་གི་རེད་དེ། འདི་ངེས་པར་དུ་དང་ལེན་བྱེད་དགོས་གསུངས། དེ་དང་དུ་ལེན་དགོས་རེད་གསུངས་རེད། རེད་བ། ང་ཚོ་དང་ལེན་བྱེད་དགོས་ཡོད་དེ་དང་ལེན་མ་བྱེད། དང་ལེན་བྱེད་མི་དགོས་ཡོད་དེ་དང་ལེན་བྱེད་ཀྱི་རེད་གསུངས་རེད། ཞུ་དགོས་གསུངས། དེ་ལྟ་བུའི་འཕྲལ་སེལ་གྱི་དཀའ་ཐུབ་དེ་ལ་བརྟེན་པའི་མི་བདེ་བ་ག་ཚོད་བྱུང་བ། དེ་ལྟ་བུའི་ད་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་ལ་བརྟེན་ནས་ང་རང་ཚོ་ལ་མི་བདེ་བ་ལ་ལུས་མི་བདེ་བ་སེམས་མི་བདེ་བ་དེ་འདྲ་ག་ཚོད་བྱུང་བ་ཡིན་པ་ཡིན་ན། དེ་ཐམས་ཅད་དགོས་པ་རླབས་པོ་ཆེ་ཞིག་སྒྲུབ་པའི་དོན་དུ། དགོས་པ་རླབས་པོ་ཆེ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་དོན་དུ་ཡིན་ཟེར་ནས་བསམ་བློ་བཏང་དགོས་རེད་གསུངས་རེད། དོན་དུ་ཡིན་པས་ངེས་པར་དུ་དེ་དག་གིས་རྐྱེན་པས་ཕྱིར་ལྡོག་པར་མི་བྱ། འདི་ཡིན་གཅིག་མིན་གཅིག་ཨོ་ད་འདི་ངས་དཀའ་ལས་རྒྱབ་ཐུབ་ས་མ་རེད། ག་བ་ཕྱག་འཚལ་ཐུབ་ཀྱི་རེད། ང་བཟོད་པ་སྒོམ་ལབ་ཡས་དེ་ཡོང་གི་ཁོ་རང་མ་རེད་ཟེར་ནས་འདི་འདྲས་ཅིག་ལབ་པ་ཡིན་པ་ཡིན་ན། འགྲིག་གི་མ་རེད། འདི་བསམ་བློ་བཏང་དགོས་རེད། འདི་ལ་དཀའ་ལས་རྒྱག་དགོས་རེད། ཕྱིར་ལྡོག་པར་མི་བྱ་གསུང་ཡས་འདི་ཕྱིས་སུ་ངས་འདི་འདྲས་ཅིག་དང་སྡུག་བསྔལ་དང་ལེན་གྱི་བཟོད་པ་དང་འདི་འདྲས་ལབ་པའི་སྐབས་ལ་གང་ཐུབ་ཅི་ཐུབ་དང་དུ་ལེན་གྱི་ཡིན་མ་གཏོགས་ངས་བྱེད་ཐུབ་ས་མ་རེད་ལབ་ཡས་འདི་ཕྱིར་ལྡོག་པར་མི་བྱ་གསུང་གི་འདུག་བ། འོ་འདི་རེད་ཤག་འོ་འདི་རེད། ད་འདི་བ་འདི་ལ་ད་འདི་འདྲ་བོ་འགྲོ་གི་རེད། དོན་མེད་དགྲ་ཡི་རྨ་སོར་གཏོད་པ་ཡང་། ལུས་ལ་རྒྱན་དང་འདྲ་བར་སེལ་བྱེད་ན། དོན་ཆེན་སྒྲུབ་ཕྱིར་ཡང་དག་བརྩོན་གྱུར་པ། བདག་ལ་སྡུག་བསྔལ་ཅི་ཕྱིར་གནོད་བྱེད་ཡིན་གསུང་ཡས་དེ། འདི་ང་རང་ཚོ་འདི་ཡོང་གི་འདུག་ཨ། ད་ལྟ་ཡོད་ན་མེད་ན་བོད་ལ་འདི་ཡོད་རེད་གསུང་གི་འདུག་ཨ། ཕར་ཚུར་འཛིང་རེས་བྱེད། རེད་བ། གཅིག་གིས་གཅིག་གི་འཛིང་གཅིག་གིས་གཅིག་ལ་གྲི་བརྒྱབ། རེད་བ། ཨ་ནི་ཕྱིས་སུ་ཨ་ནི་གྲི་བརྒྱབ་ས་གི་ལག་པ་འདི་འདྲ་ལ་ད་རྨ་འདི་འདྲ་ཆགས་བསྡད་ཡོད་རེད། རྨ་རྗེས་འདི་འདྲ་ཡོད་རེད་བ། ཨ་འདི་སྐབས་ལ་ཨ་ནི་མི་ཐོག་ཐོན་གི་རེད། འདི་སྟོན་གི་རེད་ལབ་གི་འདུག་ཨ། རེད་བྱས་ནས་ད་སྔོན་མ་ང་འཛིང་ཡོད་རེད་ད་ཟེར་ནས་འདི་རྟགས་འདི་འདྲ་འདུག་ཨ་ཟེར་ནས་རེད་བ། ཨ་ནི་རེད་ངོམ་གི་རེད་ལབ་གི་འདུག་ཨ། རེད་བ། དེ་བོག་སིང་རྩེད་མཁན་འདི་འདྲས་འདི་བྱེད་ཀྱི་འདུག་ཁོ་རང་ཚོ་ལག་པ་སྦོམ་པོ་འདི་འདྲས་ཡོད་ན་ནི་ངས་ཁྱོད་མི་མང་པོ་རིག་ཚར་རེད་འདུག་འདི་འདྲས་འདི་འདྲས་བྱེད་ཀྱི་འདུག་འདི་འདྲས་བྱས་ནས་རེད་བ། འོ་འདི་ཚོ། འོ་འདི་འདྲས་བྱས་པ་འདི་འདི་ལུས་ཀྱི་རྒྱན་ཡིན་མདོག་མདོག་བྱེད་ཀྱི་རེད་ཟེར་ནས། སྔོན་མ་ཁོ་གྲི་ཟས་ནས་རྨ་རྗེས་ཆགས་པ་འདི་ཧ་མ་གོ་ཨ་ནི་ད་དུང་ངས་གྲི་ཟས་ཡོད་རེད་ད། ད་དུང་ཡང་ཤི་ཡོད་མ་རེད་ད་ཟེར་ནས་སོ་སོ་གི་ལུས་ཀྱི་རྒྱན་ཆ་ཡིན་མདོག་མདོག་བྱེད་ཀྱི་འདུག་བ་ཟེར་ནས་རེད་བ། སྔོན་མ་གྲི་ཟས་དཀའ་ངལ་མང་པོ་བྱུང་སྨན་ཁང་ནང་ལ་ཕྱིན་རེད་བ། རེད་བ། འོ་དེ་འདྲས་ཅིག་གི་རྨ་དང་དེ་འདྲས་རྨ་རྗེས་དེ་འདྲས་ཡོད་པ་ཡིན་ན་འདི་རྒྱན་ཡིན་མདོག་མདོག་བྱས་ནས་ཕྱི་ལོགས་ལ་བསྟན་གྱི་འདུག་ཨ་གསུངས་རེད། སྔོན་མ་ཉེས་རྡུང་རག་ཡོད་དུས་སྡུག་བསྔལ་རག་ཡོད་དུས་དྲན་པ་བརྗེད་ཚར་རེད་ཟེར་ནས། དེ་འདྲས་ཅིག་ལ་ལུས་ཀྱི་རྒྱན་ཡིན་པ་བསམ་བློ་བཏང་གི་ཡོད་པ་ཡིན་ན། ཆོས་སྒྲུབ་པའི་སྐབས་ལ་རྐང་པ་ན་གི་རེད། ལག་པ་ན་གི་རེད། རྒྱབ་ན་གི་རེད། འོ་དེ་འདྲས་ཀྱི་དཀའ་ཐུབ་བྱེད་པའི་སྐབས་ལ་ད་འདི་དངོས་གནས་ངའི་ལུས་ཀྱི་རྒྱན། སེམས་ཀྱི་རྒྱན། ངའི་ངོ་མ་འདི་དཔའ་བོའི་རྟགས་འདི་ངོ་མ་འདི་ཡིན་ཟེར་ནས་ད་དཔའ་ངར་ངོམ་དགོས་རེད་ཟེར་ནས། སྔོན་མ་ཉེས་རྡུང་རག་ཡོད་ཀྱི་འདི་རྨ་རྗེས་དེ་ཚོ་མི་ལ་སྟོན་ནས་དཔའ་ངར་འདི་དཔའ་བོ་ཡི་རྟགས་ཡིན་ཟེར་ནས་ངོ་མས་ཁྱད་ཡོད་མ་རེད་ཟེར་ནས། འདི་སྐབས་ལ་ཉེས་རྡུང་རག་རེད་བ། གང་དཔའ་བོ་ཡི་རྟགས་མ་རེད་བས། འདི་དཔའ་རྟགས་ཡིན་ན་གསུང་གི་འདུག་སྐུ་མདུན་གྱིས་འདི་དཔའ་བོའི་རྟགས་མ་རེད་ཟེར་ནས་ཉེས་རྡུང་རག་རྒྱུའི་རྟགས་རེད་ཟེར་ནས། ཉེས་རྡུང་རག་ནི་ཁོ་རྨ་རྗེས་ཆགས་པ་རེད་མ་གཏོགས་ཉེས་རྡུང་མ་རག་ན་རྨ་རྗེས་ཆགས་ཀྱི་མ་རེད་བ། དེ་ཚེ་དཔའ་བོའི་རྟགས་དགོས་ཀྱི་ཡོད་ན་ཨ་ནི་ང་རང་ཚོ་ཆོས་སྒྲུབ་པའི་སྐབས་ལ་དཀའ་ལས་རྒྱབ་དང་། རེད་བ། མི་ཁ་ཤས་ཆོས་སྒྲུབ་རྒྱུ་སྒྲུབ་རྒྱུ་ཤེས་མཁན་དེ་འདྲ་འདུག་བ། ཁོ་དངོས་གནས་དཀའ་ལས་བརྒྱབ་ནས་ནད་པ་ཆགས་སོང་། ཆོས་སྒྲུབ་ནས་དཀའ་ལས་བརྒྱབ་མཚམས་བསྙེན་སྒྲུབ་བྱས་ནས་ཅིག་ནད་པ་ཆགས་སོང་ལབ་པ་ཡིན་ན་འདི་དཔའ་བོའི་རྟགས་ངོ་མ་དེ་འདི་རེད་གསུང་གི་ཡོད་ས་རེད། གཙོ་བོ་དེ། འདི་དོན་མེད་དགྲ་ཡི་རྨ་སོར་གཏོད་པ་དེ། ཕལ་པའི་དགྲ་དང་འཐབ་པའི་གནས་སྐབས་ལ། རེད་བ། ང་རང་ཚོ་མི་ཕལ་པ་དང་འཛིང་པའི་གནས་སྐབས་སུ་མགོ་དང་ལག་པར་རྨ་བཟོས་པ་ལྟ་བུ་ཡོད་པ་དེ་ཡང་སྔ་མོ་དཔའ་རྟགས་བཞག་པའི་སྐབས་སུ་དེ། སྔོན་མ་ངས་དཔའ་བོ་ཡི་རྟགས་བཞག་པའི་སྐབས་སུ། ང་ལ་འདི་འདྲས་ཞིག་རྨ་བཟོས་པ་རེད་ད་ཟེར་ནས། རེད་བ། ད་དུང་ཕར་རྫིག་པོ་བྱས་ནས་ཚུར་ཉེས་རྡུང་རག་པ་དེ་ཧ་མ་གོ། རེད་བ། སྨྲས་པ་རེད་ཅེས། དུས་ཕྱིས་ལུས་ལ་རྒྱན་དང་འདྲ་བར་སེལ་བའམ་འཆང་བ། རེད་བ། ཨ་ནི་ཕྱིས་སུ་ད་ཨེ་འདྲས་བྱས་ནས་ལག་པ་ལ་འཆང་འཆང་བྱེད། རེད་བ། མི་དེ་ཚོའི་ཁོང་ཁྲོ་ར་ལངས་གི་འདུག་ན་འདི་འདྲས་བྱས་ལག་པ་ཨེ་འདྲས་ར་བྱེད། སྔོན་མ་ང་ཡི་དེ་རག་མྱོང་རེད་ནི་གལ་ཆེ་ཐུབ་ཡོད་མ་རེད་ད་མདོག་མདོག་བྱས་ནས་འདི་བྱེད་ཀྱི་འདུག་ཨ་གསུངས་རེད། འདི་དཔའ་བོའི་རྟགས་མ་རེད། ཉེས་རྡུང་རག་གི་རྟགས་རེད་གསུངས་རེད། སེལ་བའམ་འཆང་ཞིང་ངོམ་ངོམ་འཕྱར་འཕྱར་བསྡད་འདུག་ཨ། ངོམ་ངོམ་འཕྱར་འཕྱར་བྱེད་པ་ཡོད་ན་ཡང་དེ། རང་དང་གཞན་གྱི་མཐར་ཐུག་གི་དོན་ཆེན་པོ་རྣམ་མཁྱེན་གྱི་གོ་འཕང་སྒྲུབ་པའི་ཕྱིར་དུ་ཡང་དག་པར་བརྩོན་པར་གྱུར་པ་བདག་ལ། དཀའ་སྤྱད་ཀྱི་སྡུག་བསྔལ་ཅི་ཙམ་ཞིག་བྱུང་ན་ཡང་དཔལ་དང་རྒྱན་དུ་བརྩིས་ནས་དང་དུ་བླང་དགོས་པ། དེ་འདྲ་བའི་དེ་ལ་དཔལ་དང་རྒྱན་ཟེར་ནས་དང་དུ་བླང་དགོས་ཡོད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ་དཀའ་ལས་བརྒྱབ་པ་དེ་དཔལ་དང་རྒྱན་ངོ་མ་དེ་རེད་གསུངས་རེད། ད་འདི། གཏན་གྱི་བདེ་བ་སྒྲུབ་པའི་གི་ཆེད་དུ་དཀའ་ལས་བརྒྱབ་པ་རེད་བ་ཟེར་ནས། ང་རང་ཚོ་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་པའི་སྐབས་ལ་འདི་ཡོང་གི་འདུག་བ། ཐ་མ་དེ་སྒྲུབ་པའི་སྐབས་ལ་དཀའ་ལས་དང་ཁག་སོང་དེ་དངོས་གནས་སེམས་པ་དཔེ་སྐྱིད་པོ་བྱུང་སོང་ལབ་པ་འདི་དཔའ་བོའི་རྒྱན་ངོ་མ་འདི་ཡིན་ས་རེད། རེད་བ། གང་ཡིན་ཟེར་ན་ཚོགས་བསགས་སྒྲིབ་སྦྱང་གི་རྟགས་རེད་བ། ད་ང་སྒྲོལ་མ་འབུམ་སྡེ་ཚོགས་ནས་ང་ཆོས་ཕྱོགས་ཀྱི་འདི་བྱས་ནས་ང་རྐང་པ་ན་སོང་། ཡིན་ན་ཡང་ད་སྐྱིད་པོ་འདུག་གལ་མི་འདུག་ད་སྡུག་བསྔལ་ཐར་སོང་ཟེར་ནས་སེམས་ནང་ལ་དགའ་སྤོབས་ཅིག་ཡོང་གི་འདུག་བ། རེད་བ། འོ་འདི་རེད། འོ་འདི་གཅིག་པ་རེད་འདུག་བ། ཅི་ཕྱིར་གནོད་བྱེད་དུ་གྱུར་པ་ངོམ་འོས་པ་ཞིག་རེད་ཅེས་པའོ། ད་དེ་འདྲའི་ལ་ད་ཆུང་ཆུང་དེ་ལ་ངོམ་ངོམ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཆོས་སྒྲུབ་པའི་སྐབས་ལ་དཀའ་ལས་བརྒྱབ་པ་དེ་རྒྱག་གོ་ཆོད་པ་དང་ངས་ང་མི་ཚེ་དོན་དང་ལྡན་པ་བྱུང་སོང་ཟེར་ནས། སྤུ་གུ་དེ་ཚོ་ལ་ཡིན་ནའི་ཨ་མ་ཕྱག་འཚལ་ནས་དེ་དཔེ་གོ་ལ་འདི་འདྲའི་ཆགས་སོང་། ཨ་མ་ཕྱག་འཚལ་ནས་དེ་པཱ་ལགས་ཕྱག་འཚལ་ནས་ཕུ་མོ་ཚང་མ་འདི་འདྲའི་ཅིག་འདི་ཆགས་སོང་ཟེར་ནས་ང་ཚོ་སྟོན་ཡོད་རེད་བ། ད་ངོམ་ན་འདི་ལ་ངོམ་དགོས་ཀྱི་འདུག་བ་ད། རེད་བ། ད་འདི་ཉི་མ་རྣམ་པ་ཚོ་མཁྱེན་གྱི་རེད་བ། སྔོན་མ་ག་རེ་རྗེ་བཙུན་མི་ལ་རས་པ་སྒོམ་སྒྲུབ་ཉམས་ལེན་གནང་གནང་གནང་རེད་བ། ཨ་ནི་ཁོང་གི་བླ་མ་ཁོང་གིས་ད་ཅིག་ག་བ་ཡིན་ན་ཅིག་ཕེབས་ཤོག་གསུངས་ཏེ་ད། དགེ་ཕྲུག་གཅིག་པ་ཨོ་ཁོ་རང་བླ་མ་འདིས་ག་རེ་རེ་སྤྲད་ཡོད་ན་ཟེར་ནས་སྐད་ཆ་དྲིས་པའི་སྐབས་ལ། རྗེ་བཙུན་མི་ལ་རས་པ་མི་དངོས་གནས་སྒོམ་སྒྲུབ་ཉམས་ལེན་གནང་ནས་རྐུབ་གཡས་གཡོན་གྱི་རྡོག་རྡོག་ཚང་མ་མཁྲེགས་པོ་ད་ཞེ་ས་མ་བྱས་ན་སྤྲེའུ་གི་རྐུབ་ནང་བཞིན་ཆགས་བསྡད་ཡོད་ས་རེད། ཨ་ནི་རྗེ་བཙུན་མི་ལ་རས་པ་ཡིས་ང་ལ་ཞལ་གས་མེད་ཟེར་ནས་ཨ་ནི་ཡ། ན་བཟའ་དེ་ཨ་ལོ་བརྒྱབ་ནས་ཕར་བཏོན་པ་རེད་ཟེར་ནས་འོ་དེ་འདྲས་ཅིག་ད་སྐྱབས་མགོན་རིན་པོ་ཆེ་ཞེ་པོ་བཤུམ་གནང་གི་འདུག་འདི་རེད་བ་ད། སྒོམ་སྒྲུབ་ཉམས་ལེན་བྱེད་པའི་ད་དཔའ་རྟགས་འདི་དཔའ་བོའི་རྟགས་དེ་འདི་རེད་འདུག་བ་ད། ང་རང་ཚོ་དཔའ་བོའི་རྟགས་འདི་ག་རེ་མི་ལ་ཁ་གཏད་བཅག་ན་དཔའ་བོའི་རྟགས་རེད། ཁོ་དཀོན་མཆོག་གསུམ་དཔེ་ངན་པ་རེད་ད། དཀོན་མཆོག་གཟབ་གཟབ་མ་བྱས་མ་གཏོགས་ཁོ་ད་མི་མང་པོ་མེད་པ་བཟོས་ཟེར་ལབ་ཀྱི་མི་འདུག་འོ་འདི་འགྲིག་གི་ཡོད་ས་མ་རེད། འོ་འདི་རེད་ཤག་ད་དེ་བ་དེ་ལ་ང་རང་ཚོ་དཔེ་སྙིང་རྗེ་པོ་ཞེ་པོ་བཞག་གནང་འདུག་ཉ་པ་གདོལ་པ་ཞིང་པ་ལ་སོགས་པ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་། གྲང་དང་ཚ་ལ་སོགས་པའི་གནོད་བཟོད་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་གསུངས་ཡས་རེད། ད་ཉ་པ་རེད་བ། ཉ་བསད་མཁན་ཉི་མ་ཉིན་གང་རེད་བ། དེ་འདྲ་ལྕགས་ཀྱི་ནང་ལ་འདི་བྱས། ཚ་བ་སྐྱེས་ལ་ཡིན་དེ་ག་དུས་སླེབས་ཀྱི་ཡོད་ན་ཟེར་ནས་ཚ་བ་ཡོད་རེད། ཁ་སྐོམ་གྱི་རེད། གྲོད་ཁོག་ལྟོགས་ཀྱི་རེད། རེད་བ། ཡར་འགྲོ་མར་འགྲོ་རྐང་པ་ན་གི་རེད། རྐུབ་ན་གི་རེད། དེ་ད་ཉ་གཅིག་ཟིན་པའི་དོན་དུ་ལ་དཀའ་ལས་ཞེ་པོ་རྒྱག་གི་འདུག་བ་གསུངས་ནས་ཉ་པ། གདོལ་པ་ལབ་མཁན་དེ་བ་ཕྱུགས་འཚོ་མཁན། ཕག་པ་འཚོ་མཁན། མ་ཧེ་འཚོ་མཁན། རེད་བ། ཁོ་བ་ཕྱུགས་དང་མ་ཧེ་དེ་ཚོ་ག་པར་འགྲོ་དེ་རྐུབ་རྐུབ་ལ་འགྲོ་བ་རེད་བ་ད། རེད་བ། འོ་དེ་འདྲས་ཀྱི་དཀའ་ལས་རྒྱག་གི་འདུག་ཨ་སོ། ཉ་པ་གདོལ་པ། ཞིང་པ་ལ་ཞིང་པ་དེ་ཚོ་ད་ག་རེད་བ། རེད་བ། ཅིག་ལོ་གཅིག་གི་སྟོན་ཐོག་སྟོན་ཡས་ཀྱི་དོན་དག་ལ་ཨ་ནི་དཀའ་ལས་ཞེ་པོ་རྒྱག་གི་རེད་བ། ཚ་བ་སྐབས་ལ་གྲང་མོ་སྐབས་ལ་ཆར་པ་རྒྱག་སོ་མེད། ཉི་མ་ཚ་བོ་ཨ་ནི་ད་རྣམ་པ་ཚོ་ཡིན་ན་ད་ག་རེད་བ་ད། གཟའ་ཟླ་བ་ལ་ད་གཟའ་ཟླ་བ་ལ་ད་གུང་སེང་ཡིན་གྱི་རེད་དེ། གཟའ་མིག་དམར་ལྷག་པ་དེ་ཚོ་ལ་ཅིག་ཁ་ལོར་ད་གངས་རྒྱབ་པ་ཡིན་ན་ཡང་གནམ་གཤིས་གྲང་པོ་ཡོད་པ་ཡིན་ན་ཡང་ད་ཀུར་ཀུར་ཀུར་ལས་ཀ་ཕིག་ཡོད་རེད་བ་ད། ང་གྲང་གི་འདུག་ང་ཚ་གི་འདུག་ལབ་ས་ཁྱད་ཡོད་མ་རེད། ང་གྲང་གི་འདུག་ང་ཚ་གི་འདུག་ང་ཡོང་གི་མེད་ལབ་ན་ཨ་ནི་ཌོ་ལར་དེ་ཡང་ང་གྲང་གི་འདུག་ང་ཚ་གི་འདུག་ང་སྤྲད་ཀྱི་མེད་ལབ་ཀྱི་རེད་བ་ད། འོ་དེ་ནང་བཞིན་རེད། འདི། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་དེ་འདྲའི་བའི་ད་གནས་སྐབས་ཀྱི་རང་གི་འཚོ་བ་ཙམ་དེ་ལ་ཡང་དེ་འདྲའི་ཅིག་གི་དཀའ་ལས་རྒྱག་གི་འདུག་བ་གསུངས་ཏེ། རང་གི་འཚོ་བ་ཙམ་ཞིག་སེམས་པ་ཡང་གྲང་དང་ཚ་ལ་སོགས་པའི་གནོད་བཟོད་ན་དེ། གྲང་མོ་དང་ཚ་བོ་དང་རེད་བ། མགོ་ན་སོང་ན་སྐེད་པ་ན་སོང་ན་གྲོད་ཁོག་ན་སོང་ན་སྐྱུག་པ་སྐྱུག་གི་འདུག་ན་གྲོད་ཁོག་བཤལ་གྱི་འདུག་ན་རེད་བ། ཌའི་པར་སྒར་གྱི་སྒར་གྱི་ད་ལས་ཀ་ཕན་ངེས་དེ་འདྲ་ཡོད་སྲིད་པ་རེད་བ། མ་རེད་པས། དེ་འདྲའི་ཅིག་ལ་ད་དེ་འདྲའི་ཅིག་དཀའ་ངལ་དེ་ལ་བཟོད་པ་སྒོམ་ཐུབ་ཀྱི་ཡོད་པ་ཡིན་ན། གནོད་བཟོད་ན་གསུངས་ཡིན་ལ། སོ་སོ་ལ་གནོད་ཀྱི་གནོད་ཀྱི་བཟོད་པ་སྒོམ་ཐུབ་ཀྱི་ཡོད་པ་ཡིན་ན། འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བའི་ལམ་ལ་བཀོད་པའི་གི་ཕྱིར་དུ་ཨ་ནི། སོ་སོ་ལ་ནུས་པ་འདི་འདྲས་ཅིག་སླེབས་ཀྱི་ཡོད་པ་ཡིན་ན་དེ་འདྲ་བའི་སྡུག་བསྔལ་ལ་ད་བཟོད་པ་སྒོམ་མ་ཐུབ་པའི་གལ་མི་འདུག་ཨ་གསུང་གི་འདུག་བ། དེ་འགྲོ་བ་བདེ་ཕྱིར་བདག་ལྟ་ཅིས་མི་བཟོད་གསུང་ཡས་དེ། འོ་དེ་རེད་ཤག་ད་འདི་ཤོ་ལོ་ཀ་གཅིག་འགྲོ་བཞག་ན། འོ་འདི་རྣམ་པ་ཚོ་མཁྱེན་གྱི་རེད་འདི་ཚོ། ཨ་ནི་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་ད་འདི་འདྲས་ཅིག་ད་སྡོམ་འདི་སྐྱོན་ཡོང་གི་འདུག་བ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་ཉོན་མོངས་ལས་གྲོལ་བ། དམ་བཅའ་གང་ཚེ་བདག་ཉིད་ཀྱང་། ཉོན་མོངས་རྣམས་ལས་མ་གྲོལ་བ། བདག་གིས་ཚོད་ཀྱང་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་མིན། གསུངས་ཡོད་དེ། འདི་དེ་ང་རང་ཚོ་ལ་ཚོད་བགམ་བཏང་གནང་གི་འདུག་བ། ལེའུ་གཉིས་པ་དེ་ག་རེད། ལེའུ་གཉིས་པ་ནང་ལ་ལེའུ་གཉིས་པ་ལ་ཡིན་པ། ལེའུ་གཉིས་པ་རེད་རེད་རེད། ལེའུ་གཉིས་པ་རེད་གསུམ་པ་རེད། དྲན་གྱི་ཡོད་འདི་ད། རེད། ལེའུ་གསུམ་པ་ནང་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཐ་མ་འདི་ལ་གསུང་རྒྱུ་དང་འདི་གཉིས་སྦྱར་དགོས་ཀྱི་འདུག་རེད་བ། དེ་རིང་བདག་གིས་སྐྱོབ་པ་ཐམས་ཅད་ཀྱི། ཐ་མ་ཐ་མ་ལ་ཡོད་པ་ལེའུ་གསུམ་པ། དེ་རིང་བདག་གིས་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར། ད་ངས་བྱང་ཆུབ་ཀྱི་སེམས་ད་སྨོན་སེམས་ག་རེ་ཟ་ཆོས་ཁས་ལེན་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་ཚར་བ་ཡིན། ད་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་བ་དེ་ཡང་ཨ་ནི་ཆོས་རྗེ་རྒྱལ་བ་སྲས་དང་བཅས་པའི་གི་མདུན་དུ་ངས་སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། ཨ་ནི་འདི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཡིན་ཟེར་ནས་ཁས་ལེན་བྱས་པ་ཡིན། ད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པའི་གི་ཕྱིར་དུ་ཡར་ཕེབས་རོགས་གནང་། ངས་ཁྱེད་རང་ལ་ཕན་ཐོགས་བྱེད་ཀྱི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས་གསུངས་རེད་བ། ད་ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཁས་ལེན་བྱས་ཚར་བ་རེད་བ་གསུངས་རེད། ཁས་ལེན་བྱས་ཚར་གི་ཚར་གི། ཨ་ནི་ད་དུང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་ཁས་ལེན་བྱས་པ་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཡོང་ས་ཀྱི་རྒྱུ་ཨ་ནི་ཉོན་མོངས་དུག་གསུམ་དེ་ཉིད་ཀྱི་དཀའ་ངལ་སྤྲད་ཀྱི་འདུག་དེ་དག་མེད་པ་བཟོ་ཡ་གི་རེད་འདུག་ངས་ཁྱེད་རང་ལ་རོགས་པ་བྱེད་ཀྱི་ཡིན་ལབ་ཀྱི་ལབ་ཀྱི། སོ་སོ་གི་ཉོན་མོངས་པའི་དགྲ་དེ་ལ་ཡག་པོ་རེ་བྱེད་ཀྱི་མི་འདུག་བ་གསུངས་རེད། སོ་སོ་གི་ཉོན་མོངས་པའི་དགྲ་དེ་ཚུར་ཉར། མི་གཞན་དག་ཉོན་མོངས་པའི་དགྲ་དེ་ཚོ་ལ་མེད་པ་བཟོ་གི་ཡིན་ལབ་ན་འདི་ཁྱེད་རང་སྨྱོན་པ་རེད་གསུང་གི་འདུག་བ། རེད་བ། སོ་སོས་རང་ཉིད་འཁོར་བ་ལས་མ་ཐར་བ་བྱས། ཁྱེད་རང་འཁོར་བ་ལས་ཐར་དགོས་རེད་ལབ་ཡ་དེ་གཅིག་པ། རེད་བ། དེ་ཡོད་དུས་ངེས་འབྱུང་བྱང་ཆུབ་ཀྱི་སེམས་བང་རིམ་འབྲི་སྟངས་དེ་འདི་རེད་འདུག་བ། གཞན་ སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཤུགས་ཆེན་པོ་སྐྱེ་ཡ་ལ། སོ་སོ་རང་ཉིད་དང་པོ་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཤུགས་ཆེན་པོ་སྐྱེ་དགོས་རེད་གསུངས་ནས། དེ་ཡོད་དེ་རང་གི་སྡུག་བསྔལ་སེལ་གྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་པ་ཡིན་ན་ངེས་འབྱུང་གི་བསམ་པའི་གི་རྩིས་ཟིན་པ། གཞན་སྡུག་བསྔལ་ལས་ཐར་ཡས་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་པ་ཡིན་ན་སྙིང་རྗེ་གི་སེམས་ཀྱི་རྩིས་ཟིན་པ། ཚུར་སྦྱར་ན་ངེས་འབྱུང་། ཕར་སྦྱར་ན་ཨ་ནི་སྙིང་རྗེ། ད་ལྟ་ལམ་གཙོ་རྣམ་གསུམ་ནང་ལ་ཡོད་པ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ཟློག་དཀའ་ལས་ཀྱི་འཆིང་བ་དམ་པོ་དང་། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། ཨ་ནི་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། རེད་བ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི། ད་དཔེ་ཆ་ནང་ལ་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་ཚུར་ཚིག་སྒྱུར་བྱས་ནས་གནས་སྐབས་འདི་འདྲར་གྱུར་པའི་དེ་འདྲ་བའི་སྡུག་བསྔལ་གསུམ་གྱིས་མནར་ཚུལ་གྱི་གནས་སྟངས་འདི་ཧ་གོ་ནས་སོ་སོ་གི་སྒང་ལ་སྦྱར་ན་ཨ་ནི་ངེས་འབྱུང་སྐྱེད་པར་མཛོད་ཟེར་ནས། དེ་འདྲ་བའི་སྡུག་བསྔལ་གསུམ་པོ་དེ་ཕར་སྦྱར་ན་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི་ངང་ཚུལ་བསམ་ནས་སེམས་རྒྱུད་སྐྱེད་པར་མཛོད་གསུང་གི་འདི་ཚུར་སྦྱར་ན་ངེས་འབྱུང་། ཕར་སྦྱར་ན་བྱང་ཆུབ་ཀྱི་སེམས་སྦྱར་སྟངས་དེ་འདི་འདྲ་རེད་འདུག་བ། དེ་ཡོད་དེ་སོ་སོའི་རང་ཉིད་ཀྱི་ཉོན་མོངས་པའི་དགྲ་དེ་ལ་ཁ་གཏད་ཁྱོན་ནས་མ་བཅག་པ་བྱས། མི་གཞན་གྱི་ཉོན་མོངས་པའི་དགྲ་ལ་ཁ་གཏད་བཅག་ཡ་གི་དོན་དག་ལ་ང་འདི་འདྲ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན་ད་ཨ་ནི་ཁྱེད་རང་སྨྱོན་པ་རེད་གསུང་གི་འདུག་བ། འདི། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་གསུང་ཡས་འདི་ཨ་ནི་ག་རེ་ཟ། དེ་རིང་བདག་གིས་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་གི་མདུན་དུ། ཨ་ནི་ག་རེ་བྱས་པ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཉོན་མོངས་ལས་སྒྲོལ་བ་ཡི་ཆེད་དུ་ངས་དམ་བཅའ་བ་རེད་བ་ཟེར་ནས། གང་དེ་ལ་དམ་བཅའ་ཡོད་རེད་བ། དམ་བཅའ་བ་དེ་ཉིད། གང་ཚེ་དམ་བཅའ་བ་གང་དམ་བཅའ་བ་དེ་ཉིད་བདག་ཉིད་ཀྱང་ཉོན་མོངས་རྣམས་ལས་མ་གྲོལ་བ། སོ་སོ་རང་ཉིད་ཉོན་མོངས་ལས་གྲོལ་ཡོད་མ་རེད། གཞན་ཉོན་མོངས་ལས་གྲོལ་བའི་ཆེད་དུ་ཡོང་གི་མ་རེད་གསུངས་རེད། དེ་བྱས་ཏེ་ཉོན་མོངས་ལས་གྲོལ་བ་དང་ཉོན་མོངས་ཀྱི་གནས་སྟངས་ཧ་གོ་རེད། སོ་སོ་རང་ཉིད་ཁྱོན་ནས་མ་ཤེས་པ་བྱས། ཨ་ནི་མི་གཞན་དག་ལ་ལབ་ཀྱི་ཡིན་ལབ་ན་འགྲིག་གི་མ་རེད་བ། ཉོན་མོངས་རྣམས་ལས་མ་གྲོལ་བ། སོ་སོ་རང་ཉིད་ཉོན་མོངས་རྣམས་ལས་མ་གྲོལ་བ། སོ་སོ་རང་ཉིད་ཉོན་མོངས་ཀྱི་གནས་སྟངས་ཧ་མ་གོ་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ད་ཉོན་མོངས་ལས་གྲོལ་བ་བྱེད་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། བདག་གིས་ཚོད་ཀྱང་མི་ཤེས་པར། སོ་སོ་རང་ཉིད་གནས་སྟངས་ག་ཚོད་ཡིན་པ་ཧ་གོ་ཚོད་ཁྱོན་ནས་མི་ཤེས་པར། སྨྲ་བ་ཇི་ལྟར་སྨྱོན་པ་ཡིན། དེ་འདྲའི་ལབ་པ་དེ་སྨྱོན་པ་རེད་གསུང་གི་འདུག་བ། སྨྲ་བ་ཇི་ལྟར་སྨྱོན་པ་ཡིན། དེ་ལྟའི་ཉོན་མོངས་ཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་དེ་འདྲའི་སོང་ཙང་དེ་འདྲ་བའི་ཉོན་མོངས་དེ་ཉིད་རང་ཉིད་ཀྱི་ཉོན་མོངས་དེ་ཟློག་པར་བྱེད་པ་ལ་ཨ་ནི་དུས་རྟག་ཏུ་ཨ་ནི་རྒྱབ་ཤ་མ་བརྒྱབ་པ་བྱས། ག་དུས་ཡིན་ན་མདུན་ལ་ཐོན་ནས་ཨ་ནི་ག་རེ་ཟ་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཤོག་གསུང་གི་འདུག་དེ་ལྟའི་ཉོན་མོངས་ཞོན་པ་ལ། རྟག་ཏུ་ཕྱིར་མི་ལྡོག་པར་བྱ་གསུང་ཡ། འོ་འདི་རེད་ཤག་ད། ཤོ་ལོ་ཀ་བཞི་ཞིག་བསམ་བློ་ཞིག་བཏང་གི་ཡོད་པ། ད་དཔེ་ཤོ་ལོ་ཀ་བཞི་ཕྱིན་སོང་། ཨོ་ཡ། ད་རྗེས་མ་ཕལ་ཆེར་གཟའ་ལྷག་པ་ལ་ཕལ་ཆེར་འགྲུབ་འགྲོ་གི་ཡོད་ས་རེད། ལོ་གསར་སྔོན་ལ་རྟེན་འབྲེལ་ཡག་པོ་འདུག་ཨོ་ཡ། ཐུགས་རྗེ་ཆེ། ཡ་ད་རྣམ་པ་ཚོ་འདི་ལ་ཅིག་དོགས་འདྲི་འདི་འདྲའི་སྐབས་སུ་བབས་པའི་ཁ་ཐུག་གི་དོགས་འདྲི་ཡོད་ན་ཡང་རེད། དེ་མིན་གྱི་དོགས་འདྲི་ག་རེ་ཡོད་པ་ཡིན་ན་ཡང་། ད་དེ་རིང་གཟའ་སྤེན་པ་ཡིན་ཙང་སྐར་མ་50་ཚོ་ཐོས་པ་ཆགས་ན་གལ་ཡོད་རྒྱུ་མ་རེད། ད་སྐར་མ་ག་ཚོད། སྐར་མ་4་ད་ཐོས་པ་ཆགས་ཤག་དགོངས་དག་ཡ་ད་རྣམ་པ་ཚོ་འདི་ལ་མ་མཁྱེན་པ་འདི་འདྲ་ཡོད་པས། ག་རེ་ཡོད་པ་ཡིན་ན་འགྲིག་གི་རེད། དགེ་བཤེས་ལགས། ལོ། ད་ལྟ་དེ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་འགྲོ་བ་ཉོན་མོངས་ཟེར་ཚིགས་བཅད་འདི་སྒང་ལ། ལེའུ་གསུམ་པ་ཡི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི་ཟེར་ཏེ་སྦྱར་སྟངས་དེ་ཤེས་མ་སོང་། ཨ་ལས་ང་ཚོ་ད་ལྟ་ལེའུ་གསུམ་པ་ཐ་མ་འདི་ལ་ག་རེ་ཟ། དེ་རིང་བདག་གིས་སྐྱོབ་པ་ཐམས་ཅད་ཀྱི། ད་ངས་བྱང་ཆུབ་ཀྱི་སེམས། དེ་རིང་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་ཚར་བ་ཡིན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པ་འདི། ཨ་ནི་སངས་རྒྱས་ཀྱི་མདུན་དུ་སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི་རེད་བ། ད་དེ་བཞིན་གཤེགས་པ་བདེ་བར་གཤེགས་པ་སངས་རྒྱས་ཐམས་ཅད་ཀྱི་མདུན་དུ་ངས་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་ཚར། སྡོམ་པ་ལེན་དགོས་པ་ཡི་དེ་ག་རེ་དོན་དག་ལ། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བའི་ལམ་ལ་བཀོད་ཀྱི་ཡིན་ཟེར་ནས་དམ་བཅའ་བ་རེད་བ་གསུངས་རེད། མཁྱེན་སོང་། འོ་འདི་དང་ཕྱོགས་བཅུ་ནམ་མཁའི་མཐས་གཏུགས་པའི་གསུང་ཡས་དེ། སེམས་ཅན་ཐམས་ཅད་བདེ་བའི་ལམ་ལ་བཀོད་པ་ལ་སྡུག་བསྔལ་ཡོང་ས་ཀྱི་མི་བདེ་བ་བྱེད་མཁན་དེ་ངོ་ཤེས་དགོས་རེད་བ། ད་ལྟ་བདེ་བ་སྒྲུབ་མ་ཐུབ་པ་དེ་ག་རེ་ཟེར་ན། བདེ་བ་སྒྲུབ་མ་ཐུབ་བཅུག་མཁན་གྱི་ད་དཔོན་པོ་དེ་ང་ཚོ་ངོས་འཛིན་བྱེད་མ་ཐུབ་པ་རེད་བ། བདེ་བ་སྒྲུབ་མ་བཅུག་མཁན་དང་སེམས་པ་སྐྱིད་པ་ཡོང་མ་བཅུག་མཁན་དེ་ཉོན་མོངས་པ་དེ་རེད་བ་ད། རེད་བ། ཉོན་མོངས་དེ་མེད་པ་བཟོ་ཐུབ་པ་ཡིན་ན་སྡུག་བསྔལ་གྱི་རྩ་བ་དེ་མེད་པ་བཟོ་ཐུབ་པ་རེད། སྡུག་བསྔལ་གྱི་རྩ་བ་མེད་པ་བཟོས་ན་སྡུག་བསྔལ་ཡོང་གི་མ་རེད་བ། ད་རྩ་བ་མེད་ན་ཡལ་ག་ཡོང་ས་ཡོད་མ་རེད་བ། སྡུག་བསྔལ་མེད་ན་སེམས་ཅན་ཐམས་ཅད་བདེ་བའི་ལམ་ལ་བཀོད་ཐུབ་པ་བྱུང་བ་རེད་བ། གང་དེ་གང་དམ་བཅའ་བ་དེ་ཉིད་གསུངས་རེད། སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི་གསུང་ཡས། སྤྱན་སྔར་བདེ་གཤེགས་འགྲོ་བ་ཉིད་དང་ནི། བར་དུ་དེ་ལ་མགྲོན་དུ་བོས་ཟིན་གྱིས་ལབ་ཡས་ནི། ད་ངས་དེ་འདྲའི་ཁས་ལེན་བྱས་ཚར་ཡིན་གསུངས་རེད། དེ་དང་ཕྱོགས་བཅུ་རྣམས་ཀྱི་མཐས་གཏུགས་པའི་མདུན་དེ་ལ་འགྲོ་བ་སེམས་ཅན་ཐམས་ཅད་ཉོན་མོངས་པའི་དགྲ་ལས་གྲོལ་བར་བྱེད་ཀྱི་ཡིན་ཟེར་ནས་ཁྱེད་རང་དམ་བཅའ་ཚར་བ་རེད་བ་ཟེར་ནས། ཁས་ལེན་བྱས་ཚར་བ་རེད་བ་ཟེར་ནས། ཁས་ལེན་ག་བ་བྱས་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་དུས་ཨ་ནི་ཁས་ལེན་ཚང་མ་འདི་རེད་བ་ད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་གསུང་ཡ་ཚང་མ་དམ་བཅའ་བ་རེད་བ་ད། འདི་འདྲའི་དམ་བཅའ་གི་བཅའ་གི། ཨ་ནི་སོ་སོ་གི་ཉོན་མོངས་པའི་དགྲ་དེ་ལ་ཁ་གཏད་མ་བཅག་པ་བྱས། ཕྱི་གི་དགྲ་དེ་ལ་ཁ་གཏད་བཅག་བསྡད་པ་ཡིན་པ་ཡིན་ན་ད། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ཁྱེད་རང་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ལེན་པའི་སྐབས་ལ་འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་བྱེད་ཀྱི་ཡིན་ལབ་ཡས་དེ་ཚིག་འདི་ད་ཁྱེད་རང་ད་ག་སེ་རེད། སྨྱོན་པ་བཟོ་འདྲ་རེད་གསུངས་རེད་ད། ཚིག་སྐམ་པོ་བཟོ་འདྲ་ཆགས་འགྲོ་གི་རེད་གསུངས་རེད། འགྲིག་ག་ཨོ་ཡ། ཡ་ད་གཞན་དག་འདུག་ཨེ། གཞན་དག་ག་རེ་ཡོད་པས། ད་ཕལ་ཆེར་མེད་པ་ས་རེད། ད་ངས་དེ་མཇུག་སྡོམ་བཟོ་འདྲ་ཞུས་པ་ཡིན་ན། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་ཞིའི་དགྲར་ངེས་གསུངས་ཡས་ཅིག་འདུག་བ་ལ། རྟག་ཏུ་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པ། རང་ཞིའི་དགྲར་ངེས་གཞོམ་བརྩོན་བདག་ལ་དེང་གསུངས་ཡས་འདི་གནད་འགག་ཆེན་པོ་ཞིག་རེད་འདུག་བ། རྟག་ཏུ་དུས་རྟག་ཏུ་རེད་བ། ག་དུས་ཡིན་ན་རྣམ་པ་ཐམས་ཅད་དུ་སོ་སོ་ལ་མ་སྐྱིད་པ་བཟོ་མཁན། མ་སྐྱིད་པ་བཟོ་མཁན་གྱི་ད་རྒྱུ་དེ་སུ་རེད་ཟེར་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ། དེ་ཡི་ནང་ནས་ང་ཚོ་ཞེ་སྡང་ལ་སྦྱར་ཐུབ་ན་ཡག་པོ་ཡོད་རེད་གསུང་གི་འདུག་དེ་ནས་མ་སྔ་ཕྱི་བར་གསུམ་ག་རེ་བསམ་བློ་བཏང་པ་ཡིན། ཞེ་སྡང་ལབ་མཁན་དེ་ག་སོ་པའི་ཁོང་ཁྲོ་ལ་བསམ་བློ་བཏང་། རེད་བ། ཁོང་ཁྲོ་དེ་གི་དབང་གིས་ང་རང་ད་ཨ་ནི་ད་ལྟ་ག་རེ་ཟ། བྱང་ཆུབ་ཀྱི་སེམས་ཉམས་ཡས་གཅིག་དེ་ཁོང་ཁྲོ་གི་དབང་གིས་རེད་འདུག་བ། རེད་བ། རྒྱུ་མཚན་ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་གིས་གཞན་ལ་ཕན་པ་འབའ་ཞིག་སྒྲུབ་ཀྱི་ཡིན་ཟེར་ནས་དམ་བཅའ་བ་དེ་རེད་བ་ད། གཞན་ལ་ཕན་པ་འབའ་ཞིག་སྒྲུབ་ཀྱི་ཡིན་གསུང་ཡས་དེ། གཞན་ལ་གཞན་གསུང་ཡས་དེ། སོ་སོ་གི་གཉེན་ཉེ་ཚན་ལ་གསུང་གི་ཡོད་མ་རེད། འགྲོ་བ་སེམས་ཅན་ཐམས་ཅད་དེ་རང་ལས་གཞན་པ་རེད་བ། ད་དེ་ལ་ཁོང་ཁྲོ་སླེབས་ཡོང་དུས་ཨ་ནི་གནོད་སེམས་སླེབས་ཡོང་གི་རེད། གནོད་སེམས་དེ་དངོས་སུ་གནོད་པའི་སེམས་མ་སླེབས་པ་ཡིན་པ་ཡིན་ན་ཡང་ག་ལབ་རེད་ད། དངོས་སུ་རྣམ་འགྱུར་དུ་ག་རེ་ཟ་ཅིག་ང་རང་ཚོ་ཨེག་ཤན་རེད་བ། ལུས་དང་ངག་དང་འདི་འདྲས་ཅིག་མ་བྱས་པ་ཡིན་པ་ཡིན་ན་ཡང་ལུས་ཀྱི་རྣམ་འགྱུར་དེ་འགྱུར་འགྲོ་གི་འདུག་བ། ཁོང་ཁྲོ་དེ་བསགས་ཡོང་དུས། ལུས་ཀྱི་རྣམ་འགྱུར་འགྱུར་ཡོང་དུས་ཨ་ནི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡའི་ཚབ་དེ་ལ་ཕ་རོལ་པོ་དེ་མ་སྐྱིད་པ་ཆགས་པ་རེད་བ། ཨ་ཙི་ང་ད་དཀོན་མཆོག་གསུམ། དེ་རིང་ད་སྐྱིད་པོ་ཁྱོན་ནས་བྱུང་མ་སོང་། གང་བྱས་སོང་ལབ་རེད་ད། ཨ་ཙི་ཁོ་རླུང་ལངས་ཁོ་རང་འདི་བྱེད་ང་ནི་ཆུ་མ་འགྲོ་ན་ཏག་ཏག་ཡིན་ལབ་ཡིན་འདྲ་བྱས་ནས་བསྡད་བསྡད་ཀྱི་འདུག་བ། ལུས་ཀྱི་གལ་ཆེ་ཡོད་མ་རེད། ཡིན་ནའི་ཕ་རོལ་པོའི་རྣམ་འགྱུར་སྟོན་སྟངས་ཀྱི་ཐོག་ནས་ཁོང་ཁྲོ་ཟ་རྣམ་འགྱུར་སྟོན་ཡོང་དུས་ཨ་ནི་གཞན་ལ་མ་སྐྱིད་པ་ཞིག་བཟོ་ཡོང་གི་འདུག་བ། མ་སྐྱིད་པ་བཟོ་ཡོང་དུས་གནོད་པ་རེད་བ་ད། གནོད་ཡོང་དུས་གནོད་པའི་འབྲས་བུ་སྡུག་བསྔལ་རེད། ཨ་ནི་གཞན་ལ་ཕན་པ་སྒྲུབ་ཀྱི་ཡིན་ལབ་ཡས་ཀྱི་དམ་བཅའ་བའི་སེམས་དེ་ཨ་ནི་ཉམས་འགྲོ་གི་འདུག་བ་གསུངས་རེད། དེ་ཡོད་དུས་ཁོང་ཁྲོ་དེ་ང་རང་ཚོ་ལ་མཚོན་ཆ་ནང་མ་གཏོགས་ན་མཚོན་ཆ་སྡུག་ཤོས་དེ་རེད་འདུག་བ། རེད་བ། མཚོན་ཆ་སྡུག་ཤོས་ད་ཡིན་ཡིན་ས་རེད། ད་ལྟ་ག་རེ་ཟ། བདེ་སྨོན་ནང་ལོགས་ལ་ཁོང་ཁྲོའི་མཚོན་གྱིས། ཁོང་ཁྲོ་གི་མཚོན་ཆ་དེ་གིས་མཐོ་རིས་སྲོག་འཕྲོག་ཅིང་གསུངས་རེད་བ། མཐོ་རིས་གསུང་ཡས་དེ་ཨ་ནི་བདེ་འགྲོའི་གི་ད་ལུས་རྟེན་ཐོབ་པའི་གི་སྲོག་བཅད་ཀྱི་རེད། སྲོག་བཅད་ན་ཚར་རེད་བ་ད། བདེ་འགྲོའི་གི་ལུས་རྟེན་ཐོབ་པའི་གི་སྲོག་ཅིག་ཆད་འགྲོ་གི་རེད། འཕྲོག་ལབ་ཡས་དེ་འཕྲོག་བཅོམ་བྱེད་ཀྱི་རེད་གསུང་གི་རེད། ཁོ་ཧམ་པ་ཆེན་པོ་རེད་བ་ད། འཕྲོག་བཅོམ་བྱེད་ཀྱི་རེད་ཟེར་ནས། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས། རེད་བ། ཁོང་ཁྲོ་སླེབས་ཡོང་དུས་ཨ་ནི་འདི་མཉམ་དུ་ཞེ་སྡང་དང་ཆགས་སེམས་མཉམ་དུ་སླེབས་ཀྱི་ཡོད་ས་རེད་བ། འཁོན་འཛིན་སླེབས་ཡོང་གི་འདུག་བ། འཁོན་འཛིན་དེ་གི་དབང་གིས་ཨ་ནི་ང་རང་ཚོ་སྐེ་ལ་ཞགས་པ་བཞག་པ་ནང་བཞིན་ལས་བསགས་ཀྱི་ཡོད་ས་རེད་བ། ལས་དེ་གི་དབང་གིས་འདོད་སྲེད་ཞགས་པས་ཨ་ནི་འཁོར་བ་ནང་ལ་སྐྱེ། འཁོར་བ་ནང་ལ་སྐྱེ་ཡོང་དུས་ཁ་སང་ཞུས་པ་ནང་བཞིན་ག་རེ་ཟ། འཁོར་བའི་བཙོན་རར་སྲུང་མ་དམྱལ་སོགས་ཀྱིས་གསུང་ཡས་དེ་རེད་བ། འཁོར་བ་དེ་བསྡམས་བྱས། ཨ་ནི་བཙོན་ར་ལབ་ཡས་དེ་ཉོན་མོངས་པའི་གི་དགྲ་དེ་གིས་མར་བཀག་ཨ་ནི་ང་རང་ཚོ་དེ་གི་དབང་གིས་ལས་བསགས། ལས་དེ་གི་དབང་གིས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་དམྱལ་བ་ཡི་ནང་ལ་སྐྱེ་གི་རེད་གསུང་གི་འདུག་བ། རེད་བ། འོ་དེ་ཡིན་དུས་ང་རང་ཚོ་ཁོ་ར་ཁོང་ཁྲོ་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ཨ་ནི་ལས་ཀྱི་ཆུ་བོས་སྲིད་པའི་རྒྱ་མཚོར་ཁྱེར། རེད་བ། ལས་ཀྱི་ཆུ་བོ་ཟེར་ན་ལས་དེ་ལ་ད་ལྟ་རྟེན་འབྲེལ་ཡན་ལག་12་ལ་བསམ་བློ་བཏང་པ་ཡིན་པ་ཡིན་ན། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་བཅུ་པ་ལས་ཡིན་ནོ་གསུངས། རྟེན་འབྲེལ་ཡན་ལག་12་ཡིན་ན་ནི་གཉིས་པ་དེ་འདུ་བྱེད་ཀྱི་ལས་རེད། རེད་བ། ཨ་ནི་བཅུ་པ་དེ་སྲིད་པའི་ལས་རེད། དེ་ཡིས་ཧ་རུ་བ་རུ་བྱས་ནས་ཨ་ནི་ང་ཚོ་འཁོར་བ་ལ་སྐྱེ་བཅུག་གི་འདུག་བ་གསུངས་རེད། རེད་བ། ལས་ཀྱི་ཆུ་བོས་སྲིད་པའི་རྒྱ་མཚོར་ཁྱེར། ཨ་ནི་ན་རྒའི་སྡུག་བསྔལ་རྦ་རླབས་མང་པོ་ཡང་ནི། སྐྱེ་རྒ་ན་འཆི་གི་སྡུག་བསྔལ་རྦ་རླབས་ནང་བཞིན་སྐྱེ་གི་རེད། དེ་གནས་སྐབས་རང་གསུངས་འདུག་ད་དེ་མིའི་མི་ལུས་ཐོབ་པ་ལ་དཀའ་གི་ཡོད་པ་ཡིན་ན། ཨ་ནི་འཁོར་བ་ལས་ཐར་ཡས་ད་རྩ་བ་ཉིད་ནས་ཡོད་མ་རེད་བ་ད། འཁོར་བ་ལས་ཐར་ཡས་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་དེ་ཡོད་ཁོ་ར་ཡོད་མ་རེད་བ་ད། ང་རང་ཚོ་དཀའ་ངལ་ཞེ་པོ་འདུག་བ། ཁོང་ཁྲོ་གཅིག་གིས་ཨ་ནི་ང་རང་ཚོ་གི་ད་ག་ལ་བར་ད་སངས་རྒྱས་ཀྱི་གོ་འཕང་ཁོ་རང་རྩ་མེད་བཟོ་གི་ཡོད་པ་ཡིན་ཙང་། སྤྱོད་འཇུག་ལེའུ་དྲུག་པ་འདི་རྒྱས་པོ་ཞེ་པོ་གསུང་ཡས་གནད་འགག་གཅིག་འདི་ཡིན་ས་རེད། དེ་ནས་ཕར་དཔེ་བཞག་ཡོང་དུས་ག་རེ་ཟེར། ཉོན་མོངས་ངོས་འཛིན་བྱེད་པའི་སྐབས་ལ་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ་ཟེར་ནས་ཞིབ་ཚགས་པོ་གསུང་ཡས་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་དཔེ་གནད་འགག་ཡིན་རེད་འདུག་བ། འོ་འདི་ཅིག་དགོངས་པ་བཞེས་ན། དེ་ཡོད་དུས་ང་རང་ཚོ་ཚང་མ་ད་རྣམ་པ་ཚོ་ད་རླུང་ཞེ་དྲག་ཡོད་མ་རེད། ང་དེ་ཁ་ཐུག་ཁ་ཐུག་རླུང་ལངས་ཀྱི་རེད་བ། འོ་འདི་འདྲའི་སྐབས་ལ་ཨའོ་ཁོང་ཁྲོ་ལངས་ཀྱི་འདི་འདི་འདྲ་ཡིན་ད། འདི་གིས་འདི་བྱེད་ཀྱི་འདུག་འདི་བྱེད་ཀྱི་འདུག་ཡང་སེ་ཡང་སེ་བསམ་བློ་བཏང་གི་བཏང་གི་བྱས་པ་ཡིན་ན་ཁ་ཐུག་ད་ཞེ་དྲག་སླེབས་ཀྱི་མི་འདུག་རྗེས་ལ་དེ་བཟོད་པ་ར་སྒོམ་ཐུབ་པ་ཡིན་ན་ནང་ལ་སླེབས་པའི་སྐབས་ལ་དེ་སེམས་པ་སྐྱིད་པོ་ལོག་ག་འདུག་འོ་དེ་རིང་ཁོ་ཡིས་འདི་ལབ་སོང་། དེ་སྐབས་ལ་ཁོང་ཁྲོ་ད་ཟ་སོང་། དེ་ཡིན་ན་ཡིན་ཁོ་ལ་ཨ་ནི་འཁོན་ལན་སློག་མེད་ལབ་ཡས་ཅིག་མེད། ཁོང་ཁྲོ་གི་ལན་འདི་སློག་མེད་ལབ་ཡོད་དེ། འོ་ང་གལ་ཆེ་མི་འདུག་བ་ལ་ཡང་འདི་དུས་དཔའ་རྟགས་སྟོན་ཡོད་དེ། འདི་དུས་དཔའ་ག་རེ་ད་དཔའ་བོ་ཡི་རྟགས་འདི་དུས་བསྟན་ཡོད་ས་རེད། མི་ལ་སྟོན་དགོས་ཡོད་མ་རེད། སོ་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 སྟོན་ཡོད་རེད་བ། དེ་རིང་ཁོ་ང་ལ་ཁོང་ཁྲོ་ཟ་སོང་དེ་ངས་ཁོ་ལ་ག་གེ་ལབ་མེད། འདི་ཡག་པོ་བྱུང་ཤག་བསམ་བློ་བཏང་ཐུབ་པ་ཡིན་ན་མར་ཉོ་དུས་གཉིད་ལམ་ཡང་སྐྱིད་པོ་བྱས་ནས་བཏང་ཡོད་རེད་བ། ད་འདི་འདྲས་མིན་པ་ཞིག་དེ་སྐབས་ལ་འདི་ཆོས་གོས་དྲན་སོང་། དཀོན་མཆོག་གསུམ་ང་ནི་གང་སོང་ན་ཟེར་ནས་དེ་ནང་སླེབས་ནས་དེ་ནས་གཟུགས་པོ་ར་འདར་སིག་བརྒྱབ་པ་ཡིན་ན་གཉིད་ལམ་ལ་ཡང་གཟུགས་པོ་འདར་སིག་རྒྱག་གི་རེད། ཨ་ནི་གཉིད་ལམ་ལ་རྩིག་པ་ལ་གཞུས་བསྡད་ཀྱི་རེད། དེ་ནི་ཡོང་ཡ་ཡོད་མ་རེད། དེ་ནི་རེད་བ། དཔའ་བོའི་རྟགས་དེ་ན་འདི་དུས་སྟོན་དགོས་ཡོད་ས་རེད། དེ་དུས་ང་ཚོ་ཚང་མ་རེད་བ། ཁོ་སྤྱི་པའི་ཐོག་ལ་ཡང་ཕྲན་བུ་ཕྲན་བུ་མ་འགྲིག་པ་སྐབས་ལ་ཁོ་གནས་ཚུལ་ཁག་ཁག་རེད། ཀུན་སློང་ལ་ལྷད་མེད་པ་ཡིན་ཙང་རེད་བ། སྒེར་གྱི་གནད་དོན་སྐབས་ལ་ཐུག་ཡོང་དུས་ཨ་ནི་ང་ཚོ་ཏོག་གཟབ་གཟབ་ཞིག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། སྤྱོད་འཇུག་སྦྱངས་པའི་ད་དགོས་དོན་དེ་ཚང་གི་ཡོད་ས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་སྤྱོད་འཇུག་ལེའུ་དྲུག་པ་རྒྱས་པོ་ཞེ་པོ་གསུངས་པ་དེ། རྒྱལ་བ་རིན་པོ་ཆེ་གིས་སྤྱོད་འཇུག་ལེའུ་དྲུག་པ་ཡིན་གཅིག་མིན་ང་སྐྱིད་པོ་མི་འདུག་ང་གཅིག་བྱེད་ཀྱི་འདུག་གཉིས་བྱེད་འདུག་གསུངས་པའི་སྐབས་ལ་སྤྱོད་འཇུག་ལེའུ་དྲུག་པ་ལྟ་ཟེར་ནས་ཡང་སེ་ཡང་སེ་གསུང་གི་འདུག་བ། འོ་དེ་གསུངས་པ་འདི་རྒྱལ་བ་རིན་པོ་ཆེས་གསུངས་པ་འདི་དངོས་གནས་གསུང་གོ་ཆོད་སོང་ཟེར་ནས་ང་རང་ཚོ་བླ་མའི་གི་བཀའ་དྲིན་རྗེས་སུ་དྲན། བླ་མ་ལ་སྒྲུབ་པའི་མཆོད་པ་ཕུལ་ཡས་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་དངོས་སུ་ད་ང་ཚོ་མཇལ་ཡོད་མ་རེད་དེ། ཁོང་མཇལ་བ་ལས་ལྷག་པ་དེ་དངོས་གནས་ཅིག་ག་ལ་བར་ད་དེ་འདྲས་ཞིག་གསུངས་པ་དེ་ད་ཁྱེད་རང་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ནས་དངོས་སྒྲུབ་པའི་མཆོད་པ་ཕུལ་ཡས་རག་ས་རེད་བ། ད་རྒྱལ་བ་རིན་པོ་ཆེ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སྒྲུབ་པའི་མཆོད་པ་ཕུལ་ཐུབ་ན་ད་སངས་རྒྱས་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་ཕུལ་བ་དེ་གཅིག་པ་གཅིག་རྐྱང་རེད། ངས་སྔོན་མ་དཔེ་ཅིག་ཞུ་ཡས་དྲན་སོང་། ཞབས་ཕྱི་འདི་གི་རེད་བ། ཡང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་རེ་ཞུ་དགོས་པ་མ་རེད་ད། བླ་མ་ཡག་པོ་ཞེ་པོ་ཡོད་པ་བྱས། ཨ་ནི་ཞབས་ཕྱི་འདི་གི་སྟེང་ནས་བླ་མ་མཛད་འཕྲིན་ཅིག་རྒྱས་ཡོད་པ་ཡིན་ན། བླ་མ་ཞབས་ཕྱི་འདི་ལ་གུས་ཞབས་བྱས་ན། བླ་མ་ལ་གུས་ཞབས་བྱས་པ་དང་གཅིག་པ་གཅིག་རྐྱང་རེད་ད། རེད་བ། ཁ་ཤས་ཞབས་ཕྱི་རང་གི་བཀའ་དྲིན་ལ་བརྟེན་ནས་བླ་མ་མཛད་འཕྲིན་རྒྱས་དང་ཕར་ཚུར་བསྡད་ལ་ཞེ་པོ་ཡོང་གི་འདུག་བ། དེ་ཡོད་དུས་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཐུབ་པ་ཡིན་པ་ཡིན་ན། ཨ་ནི་འཕགས་པ་སྤྱན་རས་གཟིགས་བཀའ་སྒྲུབ་པ་དང་གཅིག་པ་གཅིག་རྐྱང་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་བློན་པོ་རེད་བ་ད། མ་རེད་པས། མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཐོག་ཏུ་ལ་ཏིའི་ཙིའི་ཚིག་འགྲེལ་རྒྱག་ཐུབ་པ་ཡིན་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ལ་སྒྲུབ་པའི་མཆོད་པ་ཕུལ་བ་དང་གཅིག་པ་གཅིག་རྐྱང་རེད། དངོས་སུ་མེད་ན་ཡང་བརྒྱུད་ནས་ཕུལ་དགོས་པ་རེད་བ་ད། མ་རེད་པས། འོ་འདི་ཡོད་དེ། ང་ཚོ་དངོས་སུ་ཞལ་བཞུགས་པའི་ད་རྒྱལ་བ་རིན་པོ་ཆེ་གོང་མ་རིན་པོ་ཆེ་རྒྱལ་བ་ཀརྨ་པ་ཁོང་རྣམ་པ་ཚོ་ལ་དངོས་གནས་ལུས་ངག་ཡིད་གསུམ་ད་ཅིག་ཚང་མ་ཡར་ཕུལ་ནས་ཕྱག་ལས་གནང་མཁན་ཚོ་ལ་ང་ཚོ་ཅི་གསུང་བཀའ་དེ་གུས་ཞབས་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་གུས་ཞབས་བྱས་པ་དང་གཅིག་པ་གཅིག་རྐྱང་རེད། མ་རེད་པས། ཨོ་དེ་ཅིག་དགོངས་པ་བཞེས་དགོས་ཀྱི་འདུག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། དམན་པའི་དེ་ཀུན་བདེ་དང་མྱུར་འགྲུབ་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་བཤེས་ལགས། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་།